གསུམ་ནི། ལྟ་བ་རྣམས་ཀྱིས་སྤང་བ་ཡིན། དམ་པའི་དོན་ནི་སྟོན་བྱེད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་སྙིང་པོ་ངེས་དོན་བདུད་རྩི་མཆོག་ལ་ལེགས་འདོམས་པ། རྒྱལ་བའི་རྒྱལ་ཚབ་ས་བཅུའི་དབང་ཕྱུག་མི་ཕམ་གོ་ཏམ་དེ་ཡི་སྲས། རྒྱལ་བའི་ཆོས་ཚུལ་སྐྱོང་བར་ལུང་བསྟན་དཔལ་ལྡན་འཕགས་པ་ཐོགས་མེད་སོགས། རྒྱལ་བའི་སྲས་པོ་མཁྱེན་བརྩེ་ཐུབ་མངའ། འདྲེན་པ་རྣམས་ལ་གུས་ཕྱག་འཚལ། སྐལ་མི་ལྡན་པ་གངས་རིར་གནས་ཀྱི་བློ་གྲོས་གཡུ་ཡི་རལ་པ་ཅན། རིང་ལུགས་དྲི་མེད་འཇིག་རྟེན་ནས་འབུས་པའི་རྒོལ་བ་གྱི་ཚོགས་རྣམས་ཀུན། མི་འཇིགས་རྣ་བའི་སེང་གེ་སྐད་ཀྱང་ཁྱེད་ཀྱི་འབྱུང་མཛད་ཡོངས་འཛིན་གྱི། དུས་འདིར་ནས་བཟུང་བྱང་ཆུབ་བར་དུ་འབྲལ་མེད་སྙིང་གི་པད་མཚོར། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་པ་ཞི་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་དུ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་གསན་པར་ཞུ། ད་དེ་ཡང་ཐོག་མར་བདག་ཅག་རྣམས་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པ། སྐྱབས་རྗེ་རྡོ་རྗེ་འཆང་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནས་དོན་གཉེར་གྱི་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པ་ལ་གུས་ཤིང་བརྩེ་བའི་སྒོ་ནས་རྣམ་པ་ལྷན་རྒྱས་ལ། ད་དེ་རིང་གི་ཉིན་མོ་འདི་ལ། སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་ད་ཁ་རྩང་དེ་ནས་རྣམ་པ་ལྷན་རྒྱས་ཚོ་ལ་ད་ག་རེ་འདྲ་བོ་ཅིག་ཞུས་པ་རེད་ཟེར་ན། དེ་ནས་ཁ་རྩང་གི་ཉིན་མོ་འདི་ལ་ད་ཏོག་ཙམ་ང་རང་ཚོ་གི་བསམ་མནོ། དང་པོ་ཀུན་སློང་ག་འདྲས་ཅིག་འཁོར་དགོས་ཀྱི་ཡོད་པ། དེ་ནས་དེ་ག་ནང་བཞིན་གྱི་ཀུན་སྤྱོད་ཀྱི་འདུ་ཤེས་ག་འདྲས་ཅིག་བཞག་དགོས་ཀྱི་ཡོད་པ། འོ་ད་བརྗོད་བྱ་དེ་གཉིས་ཀྱི་སྟེང་ནས་དེ་ནས་རྣམ་པ་ཚོ་ལ། དེ་ནས་ཅིག་ཁ་རྩང་གི་ཆོས་ཐུན་དེ་འདུག་སེ་ཞུས་པ་རེད། ད་འདི་སྤྱིར་བཏང་གི་སྔོན་འགྲོ་གི་དོགས་འདྲ་བོ་དང་ད་སྔོན་འགྲོ་གི་རྣམ་པ་འདྲ་བོ་བྱས། ད་དེ་རིང་གི་ཉིན་མོ་འདི་ལ་ད་ནི། ད་བརྗོད་གཞི་འདྲ་བོ་དེ་དེ་ནི་གཙོ་བོའི་ནང་གི་གཙོ་བོ་ད། ང་རང་ཚོ། ད་མ་ཎི་དུང་སྒྲུབ་དུ་ཚོགས་ཀྱི་ཡོད་ཙང་། དེ་ནི་མ་ཎི་འབྲུ་དྲུག་གི་དོན་དག་ག་འདྲ་ཡིན་པ་དང་། དེ་ནི་མ་ཎི་འབྲུ་དྲུག་བཏོན་པ་ལ་ཕན་ཡོན་ག་འདྲ་ཡོད་པའི་གི་བརྗོད་གཞི་གཅིག་དང་། དེ་ནི་དེ་དང་འབྲེལ་བའི་གི་སྟེང་ནས་དེ་ནི་རང་རང་སོ་སོ་ཅིག་ད། མ་ཎི་ལ་འཇུག་པར་བྱ་བའི་གི་དགོས་པ་དགོས་ཆེད་གཙོ་བོའི་ནང་གི་གཙོ་བོ་དེ་དེ་ནི་མི་རྟག་པ་ཆགས་བསྡད་ཡོད་ཙང་། དེ་ནི་མི་རྟག་པའི་སྐོར་ཅུང་ཟད་ཅིག་འདུག་སེ་ཞུས་ན་འདྲ་ཅིག་བསམ་པ་ཡོད། ད་འདི་འདྲ་ཡིན་དུས་དེ་རིང་ཡང་བརྗོད་གཞི་གཉིས་ཀྱི་སྟེང་ནས་འདུག་སེ་བྱས་ནས་ཞུ་ཡག་གི་འཆར་གཞི་འདྲ་བོ་ཅིག་འདུག་སེ་ཡིན། དེ་རྣམ་པ་ཚོས་ད་ཆ་ཚང་གི་ད་ང་རང་གི་འདུག་སེ་བྱས་མ་ཞུས་བཞག་པ་དེ་ད་100%འདྲ་བོ་ཅིག་ད་ཟིན་མ་ཐུབ་པ་ཡིན་ན་ཡང་70%་80འདྲ་བོ་དེ་རྣམ་པ་ཚོ་གི་ཅིག་གོ་ཐུབ་ཡག་གི་རེ་བ་དང་ཡིད་ཆེས་ འདུག་ཞུ་གི་ཡོད། དེ་སྤྱི་ཡོངས་ཀྱི་ཆ་ནས་ད་ང་རང་ཅིག་ད་བལ་པོའི་གི་སྐད་དང་དེ་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་དེ་ནས་ལུང་པ་ལུང་ཕྲན་ཚོའི་གི་སྐད་དང་ད་དེ་ཚོ་གང་ཡང་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་བའི་གི་སྟེང་ནས་ད་ངས་ཞབས་ཕྱི་ཞུ་ཐུབ་ཡ་འདྲ་བོ་ཅིག་མེད་པ་རེད། ད་ཡིན་པ་ཡིན་ན་ཡང་ད་ང་རང་ཚོ་ཅིག་དེ་རིང་གི་ཐུགས་རྗེ་ཆེན་པོ་གསང་བ་འདུས་པའི་གི་སྒོ་ནས་མ་ཎི་ཅིག་འཚོགས་ཀྱི་ཡོད་ཙང་དེ་ནས་མ་ཎི་གི་ད་འབྲུ་འགྲེལ་དང་དེ་ནས་དེ་ག་ནང་བཞིན་གྱི་ཅིག་ད་འདི་གི་ཕན་ཡོན་དང་བཅས་པ་དེ་ག་ནང་བཞིན་གྱི་ཅིག་དེ་ལ་བསྐོར་བ་ཟེར་བའི་གི་མི་དད་པའི་སྐོར་དེ་འདུག་སེ་མ་དེ་ནས་ཅིག་བོད་རང་གི་སྐད་ཀྱི་སྟེང་ནས་མར་ཞུ་གི་ཡོད་ཙང་། དེ་རྣམ་པ་ཚོ་སྤྱི་ཡོངས་ཀྱི་ཆ་ནས་མང་ཆེ་ཤོས་དེ་གས་ད་ཕལ་ཆེར་གསན་ཐུབ་ཡག་གི་རེ་བ་དང་ཡིད་ཆེས་འདུག་ཞུ་གི་ཡོད། དེ་ནས་སྤྱིར་བཏང་གི་ད་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ། ད་ང་རང་ཚོ་སྤྱིར་བཏང་གི་ཆ་ནས་ད་དེ་རིང་གི་འདོན་གཞི་གི་སྙིང་པོ་གཙོ་བོ་འདྲ་བོ་དེ་དེ་རེད་བ། ད་འདི་འདྲའི་ཅིག་ཡིན་དུས་ཙང་ནས་ད་ཡི་གེ་དྲུག་པ་འདི་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན། ད་ང་རང་ཚོ་ཁ་སང་གོང་ནས་ཡང་སྤྱིར་བཏང་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་པ། ད་ང་རང་ཚོ་ཅིག་བོད་དང་བོད་ཆེན་པོ་དང་དེ་ནས་ཧི་མ་ལ་ཡའི་རི་རྒྱུད་དང་བཅས་པའི་གི་མེ་ཏོག་གང་ལ་ཕོག་པ་ལྷ་སྐལ་དེ་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། དེ་ནས་འཕགས་པ་སྤྱན་རས་གཟིགས་དེའི་གི་ད་སྙིང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཡི་གེ་དྲུག་པ་ཆགས་བསྡད་ཡོད་རེད། དེ་ནས་འཕགས་པ་སྤྱན་རས་གཟིགས་ཞེས་བྱ་བ་འདི་ཡང་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོའི་གི་རང་གཟུགས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ང་རང་ཚོ་ཅིག་ད་འཕགས་པ་སྤྱན་རས་གཟིགས་ཡིད་ལ་བསྒོམས་ནས་མ་ཎི་འབྲུ་དྲུག་མ་གཏོགས་གཞན་པ་གང་ཡང་མ་བསྡད་པ་བྱས་ད་མ་ཎི་ཁོ་ན་ལ་དོན་གཉེར་བྱས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་པ་ཡིན་ན་ཡང་དེ་ནི་ཅིག་གནས་སྐབས་ངན་སོང་གི་སྡུག་བསྔལ་དང་། དེ་ནི་ཅིག་ལས་གྲོལ་བ་ཅིག་དང་། མཐོ་རིས་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་ཡག་གི་རྒྱུ་ལ་འགྱུར་ཆོག་ཡག་ཅིག་དང་། དེ་ནས་མཐར་ཐུག་སྒྲིབ་གཉིས་བག་ཆགས་དང་བཅས་པ་ཟད་ནས། གཏན་གྱི་བདེ་བ་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཡང་། སངས་རྒྱས་ཀྱི་གོ་འཕང་ཞེས་བྱ་བ་འདི་ཡང་། ད་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་སྙིང་པོ་ཡི་གེ་དྲུག་པ་བཟླས་པ་ཡིན་པ་ཡིན་ན། ད་ནི་100%ཐམ་པ་ཡིད་ཆེས་བྱས་ཆོག་ཡ་ཅིག་དང་གྲུབ་འབྲས་ཕུན་སུམ་ཚོགས་པ་ཅིག་ཐོབ་རྒྱུ་ཡོད་པ་དེ་བསླུ་བ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་འཕགས་པ་སྤྱན་རས་གཟིགས་ལྟ་བུ་ཅིག་ཡིན་ན་ཡང་དཔེ་མ་སྲིད་པ་ད་གསོལ་བ་འདེབས་ན་འདེབས་སླ་བ་ཡིད་ལ་སྒོམ་ན་སྒོམ་སླ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། དེ་གི་སྙིང་པོ་ཡི་གེ་དྲུག་པ་དེ་ཡང་དེ་ནི་ཅིག་ད་བོད་དང་བོད་རིགས་ཀྱི་ཡིན་ནས་བཟུང་སྟེ། ད་སོ་སོའི་གི་ཅིག་ཨ་མ་མངལ་ནས་མར་སྐྱེས་ནས་སྐད་ཆ་བཤད་ཤེས་པ་ཙམ་གྱི་དུས་ལ་དེ་ནི་མ་ཎི་འདོན་ཤེས་པ་དེ་དུས་མཉམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ནི་དེ་ཡང་དཔེ་མི་སྲིད་པའི་འདོན་སླ་བོ་དང་གོ་བདེ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་ཐམས་ཅད་འམ་རྒྱལ་བ་ཀུན་གྱི་སྙིང་རྗེ་གི་རང་གཟུགས། ད་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས། ད་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་ཟེར་ན་འདྲ། འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་གི་སྙིང་པོའམ་ཆོས་ཀྱི་སྙིང་པོ་མ་ཎི་ཡི་གེ་དྲུག་མ་འདི་ཉིད་ཅིག་རྒྱ་ཆེ་ས་ནས་བཤད་པ་ཡིན་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གཙོ་བོར་གྱུར་པ་ད་དེ་འདྲའི་གི་སྐོར་དུ་ཆོས་ཀྱི་ཕུང་པོ་84000ཟེར་ནས་གསུང་གི་ཡོད་རེད། ད་ང་རང་ཚོ་ཆོས་ཀྱི་ཕུང་པོ་840བོ་དེ་ལ་ཅིག་མི་ཚེ་གཅིག་ལ་ཉམས་ལེན་བྱས་སློབ་སྦྱོང་བྱས་དེ་ལ་ཉམས་ལེན་ཅིག་བྱེད་དགོས་པ་ཡིན་ན། དེ་ཆ་ཚང་ཚུར་འདུས་ཐུབ་ཡ་ཅིག་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་འདི་འདྲའི་གི་ཆོས་ཀྱི་སྙིང་པོ་ཡི་གེ་དྲུག་པ་འདི། ད་ཆོས་ཀྱི་ཕུང་པོ་84000གི་སྙིང་པོ་གཅིག་ཏུ་བསྡུས་བཞག་པ། ད་ནི་དེ་ག་ནང་བཞིན་གྱི་བདེ་བར་གཤེགས་པ་རིགས་ལྔ་དང་། དེ་ག་ནང་བཞིན་གྱི་གསང་སྔགས་རྒྱུད་སྡེ་ཀུན་གྱི་ཡང་སྙིང་། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་དང་། དངོས་གྲུབ་ཐམས་ཅད་ཀྱི་རྩ་བ། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ནི་འདི་འདྲའི་ཅིག་ལ་བསམ་བློ་བཏང་འོང་སྐབས་སུ། ད་ནི་མ་ཎི་ཟེར་ཡ་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་མ་ཎི་འབྲུ་དྲུག་པོ་འདི་གི་ནང་ལོགས་ལ། ད་ད་ལྟ་ཞུས་པ་ནང་བཞིན་གྱི་ནི་ཆོས་ཕུང་84000གི་ད་སྙིང་པོའམ་རྩ་བ་འདྲ་བོ་ཅིག་ཡིན་དུས་ཙང་ནས། དེའི་ནང་ནས་མ་འདུས་པ་ཅིག་ཡོང་གི་ཡོད་རེད་པས་ཟེར་ན། དེའི་ནང་ནས་མ་འདུས་པ་རྩ་ནས་ཡོང་གི་མ་རེད་ཟེར་གྱི། ད་ང་ཚོ་དངོས་གནས་དྲང་གནས་ཅིག་ལས་སླ་བོ་ཅིག་ལ་དོན་ཟབ་པ། འདོན་བདེ་བ། ཉམས་ལེན་བྱེད་བདེ་བ། ད་ཕུན་སུམ་ཚོགས་པ་དེ་འདྲའི་ཅིག་ཉམས་ལེན་བྱེད་རྒྱུ་ཡོད་དུས། ང་ཚོས་འདི་ལ་རྩ་ཆེན་པོ་ཅིག་དང་། དཔེ་བརྩི་མཐོང་ཆེན་པོ་ཅིག་དང་། འདི་དངོས་གནས་དྲང་གནས་ཀྱི་ཅིག་དུས་དང་རྣམ་པ་ཀུན་ཏུ་ལ་ད་ཉམས་ལེན་བྱེད་དགོས་ཡ། བཟླ་དགོས་ཡ། གསོལ་འདེབས་ཀྱི་ཚུལ་དུ་འདོན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེ་བའི་ནང་གི་ཆེ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ཅིག་ད་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་འདི་ལ་ཐུགས་བསམ་མནོ་ཅིག་བཏང་སྐབས་སུ། ཨོཾ་ཞེས་པ་དེ་གི་ད་རྒྱང་གཟིགས་ཀྱི་གདུང་སྔགས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། ག་རེ་བྱས་ཟེར་དུས་ཨོཾ་ཟེར་ཡ་དེ་གི་ལྷ་གི་ད་མདོར་ན་འཆི་འཕོ་གཏོང་བ། ད་ནི་ལྷ་ཡི་འཆི་ལྟས་ཀྱི་སྡུག་བསྔལ་དེ་དག་ཐམས་ཅད་སེལ་ནུས་པ་ཅིག་དང་། ཁོ་རང་འབྲུ་རེ་རེ་ལ་ནུས་པ་དེ་འདྲ་ཡོད་བསྡད་པ། དེ་ག་ནང་བཞིན་གྱི་ད་ང་ཨོཾ་མ། མ་ཞེས་པ་འདི་གི་ད་ནི་ལྷ་མ་ཡིན་གྱི་འཐབ་རྩོད་ཀྱི་སྡུག་བསྔལ། ད་ལྷ་མ་ཡིན་ན་དཔེ་མི་སྲིད་པའི་འཁྲུག་པ་དང་འཐབ་རྩོད་བསམ་གྱིས་མི་ཁྱབ་པ་ཡོད་རེད་གསུང་གི་ཡོད་རེད། དེ་འདྲ་བའི་གི་སྡུག་བསྔལ་གྱི་སེལ་བའི་ནུས་པ་ཡོད་བསྡད་པ། འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནི་ཎི་ཞེས་པ་འདི་གི་ད་ནི་མི་ཡི་མི་ལ་སྤྱིར་བཏང་གི་སྡུག་བསྔལ་མང་པོ་ཡོད་རེད། དེའི་ནང་ནས་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཏེ། སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་ཡི་རྒྱུན་ཡིན་ན་ཡང་གཅོད་ཐུབ་པ་ཅིག་དང་། དེ་ལྟ་བུའི་གི་སྡུག་བསྔལ་སེལ་ཐུབ་པ། ད་ནི་ཨོཾ་མ་ཎི་པདྨེ། པདྨེ་ཞེས་པ་འདི་གི་ད་ནི་དུད་འགྲོ། དུད་འགྲོ་ལ་ད་སྤྱིར་བཏང་གི་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ཡ་འདྲ་བོ། དེ་འདྲའི་གི་དཔེ་མི་སྲིད་པའི་གཅིག་ལ་གཅིག་ཟིག་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། ད་དུད་འགྲོ་ལ་སྡུག་བསྔལ་མང་པོ་ཡོད་པའི་གི་སྡུག་བསྔལ་དེ་དག་ཐམས་ཅད་སེལ་ཐུབ་པ་ཅིག་དང་། ད་ནི་མེ་ཞེས་པ་འདི་གི་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། ད་ནི་དཔེ་མི་སྲིད་པའི་ད་ཡི་དྭགས་ཟེར་ཡ་དེ་གཙོ་བོའི་ནང་གི་གཙོ་བོ་དེ་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་གྱི་ཡོད་རེད། དེ་འདྲ་བའི་གི་སྡུག་བསྔལ་དེ་དག་ཐམས་ཅད་ཡིན་ན་ཡང་སེལ་ཐུབ་པ་ཅིག་དང་། ད་ནི་ཐ་མ་གི་ཧཱུྃ། ད་ཨོཾ་མ་ཎི་པདྨེ་ཧཱུྃ། ཧཱུྃ་དེ་གི་སེལ་ཡས་ཀྱི་ནུས་པ། སྡུག་བསྔལ་གང་ཅིག་སེལ་གྱི་ཡོད་རེད་ཟེར་དུས་དམྱལ་བ་ཚ་གྲང་གི་སྡུག་བསྔལ། འོ་དེ་འདྲའི་གི་སེལ་ཐུབ་ཡོད་རེད། དེ་ག་ནང་བཞིན་གྱི་ད་རྒྱང་གཟིགས་དྲི་མེད་ཀྱི་དབང་དུ་བསམ་བློ་བཏང་བ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་དེ་ལ་སྦྱར་ནས། ད་རྒྱང་གཟིགས་དྲི་མེད་དབང་དུ་བསམ་བློ་བཏང་བ་ཡིན་ན། ང་རང་ཚོས་ད་ཨོཾ་ཞེས་པ་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ང་རྒྱལ། སྤྱིར་བཏང་གི་ལྷ་ལ་དཔེ་མི་སྲིད་པའི་ང་རྒྱལ་ཆེན་པོ། ད་རིགས་དྲུག་གི་གནས་ནི་རྒྱང་གཟིགས་ཡང་སོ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 ་ལ་ཡོད་རེད། ཨོཾ་ཟེར་ཡ་དེ་གི་ད་ནི་ང་རང་ཚོ་ང་རྒྱལ་ཞེས་བྱ་བ་འདི་མེད་པ་བཟོ་ཐུབ་ཡ་ཅིག་དང་། ཞི་བར་བྱེད་པ་ཅིག་དང་། དེ་ག་ནང་བཞིན་གྱི་མ་ཡིག་དེ་གི་ད་ནི་ལྷ་མ་ཡིན། ལྷ་མ་ཡིན་ན་གཙོ་བོ་སྐྱེ་འགྲོ་བའི་རྒྱུ་དེ་གཙོ་བོ་ཕྲག་དོག་ཆགས་བསྡད་ཡོད་རེད། ད་ནི་ཕྲག་དོག་གི་དྲི་མ་ཡིན་ན་སེལ་ཐུབ་ཡ་ཅིག་དང་། ད་ནི་ཎི་ཡིས། ད་ནི་ད་གཙོ་བོ་འདོད་ཆགས། མི་ཡི་གནས་སུ་སྐྱེ་བའི་རྒྱུ་ཡི་གཙོ་བོ་དེ་འདོད་ཆགས་རེད། འདོད་ཆགས་དེ་ཚོ་ཡིན་ན་ཡང་ད་ནི་ཎི་ཡི་ནུས་པ་དེ་ལ་བརྟེན་ནས་སེལ་ཐུབ་ཡ་ཅིག་དང་། ད་ནི་པདྨེ་ཟེར་ཡ་དེ་གི་སྤྱིར་བཏང་གི་དུད་འགྲོ། དུད་འགྲོ་ལ་སྐྱེ་བའི་རྒྱུ་ཡི་གཙོ་བོ་དེ་གཏི་མུག་རེད། གཏི་མུག་ཡིན་ན་ཡང་འདི་གི་ནུས་པ་ལ་བརྟེན་ནས་སེལ་ཐུབ་ཡ་ཅིག་དང་། ད་ནི་ད་ནི་མེ། པདྨེ། མེ་དེ་གི་ད་སྤྱིར་བཏང་གི་ད་ནི་ཡི་དྭགས། ཡི་དྭགས་ལ་སྐྱེ་བའི་རྒྱུ་ཡི་གཙོ་བོ་དེ་བརྣབ་སེམས་དང་སེར་སྣ་ཆགས་བསྡད་ཡོད་རེད། འོ་འདི་ལྟ་བུ་སེལ་ཐུབ་ཡ་ཅིག་དང་། ད་ནི་ཧཱུྃ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་དུས། ད་ནི་ཧཱུྃ་དེ་གི་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོའི་གི་ནང་ལོགས་ནས་གནོད་སེམས་སམ་ཞེ་སྡང་དེ་དག་ཐམས་ཅད་ཞི་བར་བྱེད་པ་མཚོན་ཐུབ་པ། འོ་དེ་འདྲའི་གི་ནུས་པ་ཁྱད་པར་དུ་འཕགས་པ་དང་ལྡན་བསྡད་པ་ཅིག་དང་། ད་སྦྱོང་བྱེད་ལམ་གྱི་དབང་དུ་བསམ་བློ་བཏང་བ་ཡིན་ན་ཡང་། ད་ཨོཾ་མ་ཎི་པདྨེ་ཧཱུྃ། ད་སྦྱོང་བྱེད་ཀྱི་དབང་དུ་བསམ་བློ་བཏང་བ་ཡིན་ན། ཨོཾ་གྱིས་སྤྱིར་བཏང་གི་ད་སྦྱོང་བྱེད་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བཤད་ཀྱི་ཡོད་རེད། སྦྱོང་བྱེད་ཕ་རོལ་ཏུ་ཕྱིན་པ་དྲུག་བཤད་ཡོང་བའི་སྐབས་སུ། ད་སྦྱོང་བྱེད་ཀྱི་དབང་དུ་བསམ་བློ་བཏང་དུས། ད་ཨོཾ་གྱིས་སྦྱིན་པ་ཕ་རོལ་ཏུ་ཕྱིན་པ། དེ་ནས་མ་ཡིས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ནས་དེ་ག་ནང་བཞིན་པ་ཅིག་གིས་ཎི་ཡིས་བཟོད་པ་ཕ་རོལ་ཏུ་ཕྱིན་པ་ཅིག་དང་། དེ་ནས་པད་ཀྱིས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། མེ་ཡིས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཧཱུྃ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཅས་མཚོན་ཐུབ་པ་ཅིག་དང་། ད་འབྲས་བུའི་གི་དབང་དུ་བསམ་བློ་བཏང་བ་ཡིན་ན་ཡང་། ད་གཞི་ལམ་འབྲས་བུ་ཅིག་འབྲས་བུའི་གི་དབང་དུ་བསམ་བློ་བཏང་བ་ཡིན་ན་ཡང་། ད་འབྲས་བུ་ཟེར་ན་འདྲ། སྦྱངས་འབྲས་ཀྱི་དབང་དུ་བསམ་བློ་བཏང་བ་ཡིན་ན། ད་དེ་ལྟ་བུ་གི་སྤྱིར་བཏང་གི་སྐུ་བཞི། ཡེ་ཤེས་ལྔ་ལ་སོགས་པ་ད་དེ་ཚོ་ཆ་ཚང་མཚོན་ཐུབ་པ། འོ་དེ་འདྲས་ཅིག་ཆགས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ཅིག་ཆོས་ཟེར་ཡ་དེ་ལ་མི་ཟབ་པ་ཅིག་དང་། ཆོས་ཟེར་ཡ་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་གཅིག་ལ་གཅིག་ཟེར། གཅིག་ལ་གཅིག་མཚར་ཡོད་ཡོད་པ་རེད་དེ། ལས་སླ་བ་ཅིག་ལ་ཕྱོགས་ཆེ་བ། ཕན་ཡོན་ཆེ་བ་ཅིག་ལ་བསམ་བློ་བཏང་བ་ཡིན་ན། ད་ནི་ཅིག་མ་ཎི་དེ་ལས་ངོ་མཚར་བ་ཅིག་དང་། མ་ཎི་དེ་ལས་ད་ནི་ཅིག་ལས་སླ་བ་ཅིག་དང་། ཐབས་དེ་ལས་ཆེ་བ་མེད་པ་ཅིག་དང་། ད་ནི་ཕན་ཡོན་དང་ཕྱོགས་ཤིན་ཏུ་ནས་ཀྱང་ཆེན་པོ་ཡིན་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་ཅིག་དུས་དང་རྣམ་པ་ཀུན་ཏུ་ད་ནི་མ་ཎི་དེ་ལ་དཔེ་མི་སྲིད་པའི་ཡག་པོ་ཅིག་བརྩོན་དགོས་ཡ་དེ་དཔེ་གལ་ཆེ་བའི་ནང་གི་ཆེ་བ་འདྲ་བ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ། འོ་དེ་འདྲ་ཅིག་རེད། ད་འདི་འདྲ་ཡིན་དུས་ད་ང་རང་ཚོའི་ཅིག་ད་གསང་སྔགས་རྒྱུད་སྡེ་ཀུན་གྱི་ཡང་སྙིང་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་དང་དངོས་གྲུབ་ཀྱི་རྩ་བ་ཡིན་ཟེར་ད་དེ་ཞུས་པ་ནང་བཞིན། སྤྱིར་བཏང་གི་ཆ་ནས་ཨོཾ་ཟེར་ཡ་དེ་སྔགས་ཀྱི་མགོ་འདྲེན་ཡིན་པ། མ་ཎི་ཟེར་ཡ་དེ་ཡང་ཁོ་རང་དེ་ཁོ་རང་ཚོར་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། མ་ཎི་གི་དོན་དག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས། མེ་ཏོག་པདྨ་ལྟ་བུ། མེ་ཏོག་པདྨ་དེ་འདམ་ལ་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་བཞིན་དུ། འཕགས་པ་སྤྱན་རས་གཟིགས་ཀྱིས་ད་ཅིག་འཁོར་བའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྙིང་རྗེ་གི་བློས་མི་བཏང་ནས། དེ་འཁོར་བའི་གི་འདྲེན་པ་འདྲ་བོ་ཆགས་ན་ཡང་འཁོར་བའི་གི་སྐྱོན་གྱིས་གོས་ཀྱི་མེད་ཙང་། ད་ནི་མེ་ཏོག་པདྨ་དང་འདྲ་བ། ད་ནི་ད་ཧཱུྃ་དེ་ཐུགས་རྡོ་རྗེ་གི་ས་བོན་ཡིན་པ། ད་ནི་འདི་འདྲ་བའི་གི་ད་རྗེས་སུ་ཟུང་ཤིག་ཅེས་བསྐུལ་བར་བྱེད་པའི་གི་ཚིག་ཡང་ཡིན་བསྡད་པ། དོན་དུ་ཚུར་བསྡུས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ། ནོར་བུ་པདྨའམ་པདྨ་ནོར་བུ་འཛིན་པས་བདག་སྐྱོབས་ཞེས་པའི་གི་དོན་དག་ལ་འོ་དེ་འདྲའི་ཡང་གོ་ཆོག་ཡ་དེ་འདྲའི་ཅིག་ཆགས་ཡོད་རེད། ད་དེ་ག་ནང་བཞིན་གྱི་ད་ཅིག་ཁོ་རང་མཚོན་དོན་གྱི་དབང་དུ་བསམ་བློ་བཏང་བ་ཡིན་ན་ཡང་། ད་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་གཡས་པ་ལ་ནོར་བུ་པདྨ་དང་། གཡོན་པ་ལ་པདྨ་བསྣམས་པས། ད་ནི་ནོར་བུ་པདྨ་འཛིན་པ་ཞེས་འོ་དེ་འདྲས་ཀྱི་ཞུས་ན་ཡང་ཆོག་བསྡད་པ། གང་ལྟར་སྤྱིར་བཏང་གི་ད་ནོར་བུ་བསྣམས་པའི་སྤྱན་རས་གཟིགས་ད་བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་དང་སྙིང་རྗེ་དང་། ད་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས། ད་རྡོག་རྡོག་འདྲ་བོ་དོན་དག་འདྲ་བོ་དེ་ཞུས་ན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་དེ་གི་དེ་འདྲས་ཅིག་མཚོན་གྱི་ཡོད་རེད་ཟེར་ནས་ད་དེ་གསུང་གི་འདུག་བ། དེ་འདྲས་ཅིག་ཆགས་ཀྱི་ཡོད་རེད། འོ་ད་འདི་སྤྱིར་བཏང་གི་སྙིང་པོ་འབྲུ་དྲུག་པོ་གི་སྤྱི་ཡོངས་ཀྱི་ཆ་ནས་དོན་དག་འདྲ་བོ་ཅིག་བྱས། ད་སྤྱིར་བཏང་ད་ལྟའི་གི་ཅིག་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱར་ན་ཡང་སྦྱར་རྒྱུ་ཡོད་བསྡད་པ། དེ་ག་ནང་བཞིན་གྱི་ད་ཅིག་དངོས་གྲུབ་ཐམས་ཅད་ཀྱི་རྩ་བ་རེད་ཟེར་དུས་ཡང་དངོས་གྲུབ་ཐམས་ཅད་ལ་སྦྱར་ན་ཡང་སྦྱར་རྒྱུ་ཡོད་བསྡད་པ། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བཤད་ཡོང་། ཨོཾ་ཞེས་པ་དེ་ད་བརྒྱད་པ་ཕ་རོལ་ཏུ་ཕྱིན་པ་དང་ཆོས་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་བ་ད་འགྱུར་གྱི་རེད་ཟེར་ཡ་འགྲོ། དེ་ག་ནང་བཞིན་གྱི་མ་དེ་གི་བྱེད་ལས་ནུས་པ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས་རྣམས་ཡོངས་སུ་རྫོགས་པར་འགྱུར་ཐུབ་ཡ། དེ་ནས་ཎི་དེ་བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཆོས་རྣམས་ཡོངས་སུ་རྫོགས་པར་འགྱུར་ཐུབ་ཡ། པད་ཀྱིས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར་བ། མས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར་བ། ཧཱུྃ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་རྣམས་ཡོངས་སུ་རྫོགས་པར་འགྱུར་ཐུབ་ཡ། དེ་འདྲ་བོ་གི་ཡི་གེ་དྲུག་པའི་སྔགས་འདི་བཟླས་པས། དེ་ནི་དངོས་གྲུབ་ཡིན་ན་ཡང་དངོས་གྲུབ་ཆ་ཚང་ཐོབ་ཀྱི་རེད། ད་དེ་འདྲས་གསུངས་ཡོད། ད་ང་རང་ཚོ་ཆེས་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་རྩ་བ་ཚོར་འདོད་ནི་དེ་རེད་བ། ད་འདི་འདྲའི་གི་དངོས་གྲུབ་ཐོབ་དགོས་ཀྱི་ཡོད་ན་ཡང་ད་ནི་མ་ཎི་འདོན་དགོས་རེད་ཅེས། ད་སྤྱིར་བཏང་གི་ཨོཾ་ཟེར་ཡ་དེ་གི་མཆོག་གི་དངོས་གྲུབ། མཆོག་གི་དངོས་གྲུབ་ཟེར་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ནུས་པ་དང་ལྡན་པ། དེ་ལྟ་བུའི་དངོས་གྲུབ་ཐོབ་ཐུབ་ཡ་གཅིག་དང་། དེ་ནས་མ་དེ་གི་སྤྱིར་བཏང་གི་ཐུན་མོང་གི་དངོས་གྲུབ་ཟེར་ནས་ད་ཅིག་ང་རང་ཚོ་ད་ཅིག་འཁོར་བ་རིགས་དྲུག་ལ་གནས་པའི་གི་སྐབས་སུ་ད་གཏེར་ཆེན་པོ་ལ་སོགས་པ་དེ་འདྲའི་གི་ཅིག་ད་ནོར་ལྷ་འགྲུབ་ཡ་ལ་སོགས་པ་དང་ད་དེ་ཚོ་མང་པོ་ཅིག་ཡོད་རེད། འོ་དེ་འདྲའི་འགྲུབ་དགོས་ཀྱི་ཡོད་ན་ཡང་མ་ཎི་ལས་ལྷག་ཙམ་མ་ཎི་ལས་ཟབ་ས་རྩ་ནས་ཡོད་མ་རེད། ཐུན་མོང་གི་དངོས་གྲུབ་ཐོབ་དགོས་ན་ཡང་མ་ཎི་ལ་བརྩོན་དགོས་ཡ། མེད་ཐུན་མོང་གི་དངོས་གྲུབ་ཐོབ་པ་ཅིག་དང་། ནི། ད་ནི་ང་རང་ཚོ་ཅིག་ཨོཾ་མ་ཎི་ཞེས་པ་ཎི་ལྟ་བུ་ཅིག་ཡིན་ན་ཡང་། དཔེར་ན་ནད་ན་ཚ་གདོན་ཆག་སྒོ་ཞི་བའི་གི་དངོས་གྲུབ་དེ་ཎི་འདི་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ནུས་པ་ཕུན་སུམ་ཚོགས་པ་ཡོད་བསྡད་པ། དེ་ག་ནང་བཞིན་གྱི་དཔལ་གྱི་ཚེ་རིང་པོ། བསོད་ནམས་ཆེན་པོ། མདོར་ན་ཚེ་དང་བསོད་ནམས་རྒྱས་པའི་གི་དངོས་གྲུབ་ཆ་ཚང་བ་འདི། དེ་ནི་འདི་དཔལ་ཟེར་ཡ་འདི་གི་ཡིག་འབྲུ་དེ་ལ་བརྟེན་ནས་ཐོབ་ཐུབ་པ་ཅིག་དང་། དེ་ནི་མེ་ཞེས་པ་འདི་གི་དེ་ནི་ཅིག་ད་སྤྱིར་བཏང་གི་མི་བརྒྱུད་ཆད་པ་མེད་པ་ཆོས་བརྒྱུད་ཆུ་ལྟར་རིང་བ་ཟེར་བ་ལྟ་བུ་གི་དེ་ནི་ཅིག་མི་དང་། དེ་ག་ནང་བཞིན་གྱི་ནོར་དང་ཟས། ད་མི་ནོར་ཟས་གསུམ་དབང་དུ་འདུ་བའི་གི་དངོས་གྲུབ་དེ་འདི་ལ་བརྟེན་ཐོབ་ཐུབ་ཡ། དེ་འདྲ་ཡིན་དུས་ཧཱུྃ་དེ་ད་འདི་གི་མི་མཐུན་ཕྱོགས་དགྲ་དང་བགེགས་དང་། ད་ནི་བར་ཆད་ཐམས་ཅད་ཚར་གཅོད་ཐུབ་པའི་གི་དངོས་གྲུབ་དེ་འདྲ་ཅིག་ཐོབ་ཀྱི་ཡོད་དུས་དངོས་གྲུབ་ཐམས་ཅད་ཀྱི་རྩ་བ་ཡང་མ་ཎི་དེ་ལ་ཐུག་གི་ཡོད་རེད། ད་མཆོག་དང་ཐུན་མོང་གི་དངོས་གྲུབ་ག་འདྲ་ཅིག་གི་ཡིན་ན་ཡང་མ་ཎི་དེ་བརྟེན་ནས་ཆ་ཚང་བ་ཅིག་ཐོབ་ཐུབ་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་ནི་འདི་འདྲ་བའི་གི་ད་སྤྱིར་བཏང་གི་ཁོ་རང་ད་ཟེར་ལས་ཀྱི་ཆ་ནས་ད་དེ་གོང་ནས་གང་ལ་གང་འཚམ་ཐུགས་སུ་ཞུས་པ་རེད་བ། འོ་ཐུགས་རྗེ་ཟེར་ལས་ཀྱི་ནུས་པ་ཡིན་ན་ཡང་ཕུན་སུམ་ཚོགས་པ་ལྡན་བསྡད་པ། དེ་འདྲ་ཞིག་ཆགས་བསྡད་ཡོད་རེད། འདི་འདྲ་བའི་གི་ད་སྒྲུབ་ཐབས་ཁྱད་པར་དུ་འཕགས་པའམ་སྙིང་པོ་ཁྱད་པར་དུ་འཕགས་པ་འདི་ལ་ད་ཕན་ཡོན་ག་འདྲ་འདྲ་བོ་ཅིག་ཐུག་གི་ཡོད་རེད། ད་ཅིག་དེ་ཡང་ད་དུ་བྱས་མ་ཞུས་པ་ཡིན་པ་ཡིན་ན། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་བཞག་པའི་གི་ཟབ་མོ་བཀོད་པའི་མདོ་ཞེས་བྱ་བ་ཅིག་ཡོད་རེད། འདི་གི་ནང་ན་ཕན་ཡོན་ག་འདྲ་ཅིག་ཐུག་གི་རེད་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་པོའི་ཡུལ་ཅི་འདྲ་བ་དེ་འདྲ་བ་ནི་དེ་བཞིན་གཤེགས་པ་རྣམས་ལ་ཡང་མ་མཆིས་སོ་ཞེས། ད་ནི་དེ་ཉིད་ལས་སྤྱན་རས་གཟིགས་ཀྱི་མཚན་ནས་བརྗོད་པ་ནི་སངས་རྒྱས་སྟོང་ཕྲག་དུ་མའི་མཚན་ནས་བརྗོད་པ་དང་ཕན་ཡོན་མཉམ་པ་དང་མཆོད་པའི་བསོད་ནམས་ཡང་མཉམ་པར་བཤད་ཅིང་། ད་དེ་འདྲ་ཅིག་གསུངས་ཡོད། ད་སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོའི་གི་རང་གཟུགས་མཚོན་པ། རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུས་པའི་གི་བདག་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ད་ད་ལྟ་དེའི་གི་མདོའི་ནང་ནས་གསུངས་བཞག་པ་བཞིན་དུ་ལ། ད་ནི་དཔེ་མི་སྲིད་པའི་གི་ད་ཅིག་ཐུགས་བརྩེ་བ་སྙིང་རྗེ་ཆེན་པོའི་གི་ནུས་པ་དང་སྙིང་རྗེ་ཆེན་པོའི་རང་གཟུགས་ཡིན་དུས་ཙང་ནས། ད་འཕགས་པ་སྤྱན་རས་གཟིགས་ཀྱི་མཚན་བཟུང་བའམ་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ་དེ་བཟླས་པ་ཡིན་ན། སངས་རྒྱས་སྟོང་ཕྲག་མང་པོ། སངས་རྒྱས་ཁྲི་ཕྲག་མང་པོ། སངས་རྒྱས་བྱེ་བ་མང་པོའི་གི་མཚན་བརྗོད་པ་དང་ཕན་ཡོན་གཅིག་པ་གཅིག་རྐྱང་ཐུག་གི་རེད། དེ་འདྲའི་གི་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ། དེ་ག་ནང་བཞིན་གྱི་ཕན་ཡོན་མཉམ་པ་དང་། ད་ནི་མཆོད་པའི་གི་བསོད་ནམས་ཡང་མཉམ་པ་རེད། འདྲ་འདྲ་རེད། དེ་འདྲ་ཞིག་བཤད་ཡོད། ད་ང་རང་ཚོ་ཅིག་སངས་རྒྱས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ལ་མཆོད་པ་ཕུལ་ཟེར་དུས་ལས་སླ་བོ་ཅིག་མ་རེད། ད་ཡིན་མིན་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་གཅིག་པོ་བསྒོམ། འཕགས་པ་སྤྱན་རས་གཟིགས་གཅིག་པོ་ལ་མཆོད་པ་བྱས་བསྟོད་པ་བྱས། དེ་གི་སྙིང་པོ་ཡི་གེ་དྲུག་པ་བཟླས་པ་ཡིན་ན། ད་ནི་སངས་རྒྱས་ཐམས་ཅད་ལ་མཆོད་པ་བྱས་པ་དང་མཉམ་པ། སངས་རྒྱས་ཐམས་ཅད་ལ་ཅིག་ད་ཚོགས་གསོག་གི་ཡུལ་དུ་བཞག་ནས་ཚོགས་བསགས་པའི་གི་བསོད་ནམས་མཉམ་པ། དེ་འདྲའི་གི་དཔེ་མི་སྲིད་པའི་གི་ཕན་ཡོན་ཆེན་པོ། དེ་ག་ནང་བཞིན་གྱི་ཡང་མདོ་དེའི་ནང་ནས་ག་རེ་གསུངས་ཡོད་རེད་ཟེར་དུས། རིགས་ཀྱི་བུ་དེ་ལྟར་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱི་དབང་པོ་ནི་དཀོན་པོའོ། དཀོན་པའོ། སེམས་ཅན་རྣམས་ཀྱི་ཕ་དང་མར་གྱུར་པའོ། ད་དེ་རེད་གསུངས། ད་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་སློབ་མ་རྣམས་ལ་རིགས་ཀྱི་བུ་ཟེར་མ་གསུངས་ཀྱི། དེ་འདྲ་བའི་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཞེས་བྱ་བ་འདི་ནི་ང་རང་ཚོའི་དངོས་གནས་དྲང་གནས་ཀྱི་ཅིག་དད་པའི་ཡུལ་ལ་ཤིན་ཏུ་ནས་ཀྱང་དཀོན་པོ། ལས་སླ་བོ་ཅིག་གི་དེ་འདྲའི་ཅིག་ང་རང་ཚོ་སྔ་ས་གི་བསོད་ནམས་རྒྱ་ཆེན་པོ་ཅིག་དང་བསོད་ནམས་གྲངས་མང་བ་ཅིག་བསགས་པ་རེད་མ་གཏོགས། འོ་ད་འདི་འདྲའི་ཅིག་མ་བསགས་པ་ཡིན་ན་མཇལ་ཐུབ་ཡ་ཅིག་དང་ང་ཚོ་འདི་འདྲའི་ཅིག་གི་གདུལ་ཞིང་ལ་འབྱོར་ཐུབ་ཡ་དེ་ཡོད་རེད་པས་ཟེར་ན། དཀའ་ལས་ཁག་པོ་རེད། དེའི་རྒྱུ་མཚན་དེ་ནི་ཤིན་ཏུ་ནས་ཀྱང་དཀོན་པོ་རེད། ད་དེ་ག་ནང་བཞིན་པ་ཅིག་གིས་ད་ནི་སེམས་ཅན་རྣམས་ཀྱི་ཕ་དང་མར་གྱུར་པའོ། ད་སེམས་ཅན་ཐམས་ཅད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་བརྩེ་བ་དང་བྱམས་པའི་གི་ཆ་ནས་ཕ་མ་དང་འདྲ་བ་ཕ་མ་ལས་ལྷག་པ། དཔེ་ཆ་བཞག་པ་ཡིན་ན་ད་ང་རང་ཚོ་རང་རང་སོ་སོ་གི་ངོས་ནས་བསམ་བློ་བཏང་བ་ཡིན་ན། སོ་སོ་ལ་བསམ་ཤེས་བྱེད་མཁན་བརྩི་ཞུ་བྱེད་མཁན་དེ་སུ་རེད་ཟེར་དུས་སོ་སོ་གི་ཕ་མ་རེད་བ། དེ་ལས་ཚ་ཚ་བརྩེ་བ་རྒྱག་མཁན་ཅིག་དང་། འདི་ལས་ཚ་ཚ་ཅིག་སོ་སོ་ལ་འདང་རྒྱག་མཁན་ཅིག་ཡོད་རེད་པས་ཟེར་ན་ཕ་མ་ལས་ལྷག་ཚ་ཅིག་བུ་ཕྲུག་གི་སྟེང་ན་མེད་པ་རེད། དེ་གི་ཡང་སྤྱིར་བཏང་གི་ཆ་ནས་ཅིག་ད་དངོས་གནས་ཁོ་རང་ཅིག་བུ་དེ་ལ་སྡུག་པོ་མ་བྱུང་ན་ཡག་པོ་བྱུང་ན་བསམ་པའི་གི་ཅིག་འདུན་པ་ཡོད་པ་ཙམ་དུ་མ་ཟད་ཁོ་རང་གི་ཅིག་མི་ཚེ་འདི་གི་རིང་ལ་བསགས་བཞག་པའི་གི་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ཐམས་ཅད་ཀྱང་ད་ལག་ཏུ་གཏད། དེ་འདྲའི་གི་དཔེ་བཀའ་དྲིན་ཆེན་པོ་ཅིག་བསྐྱང་གི་ཡོད་རེད་དེ། ཡིན་ན་ཡང་འདི་གི་ལས་ཐབས་མང་པོ་ཅིག་ལ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས། དགྲ་འདུལ་གཉེན་སྐྱོང་དང་། ད་ནི་ཅིག་ད་འཇིག་རྟེན་གྱི་བྱ་བ་རྐྱང་རྐྱང་ཅིག་གི་ལམ་སྟོན་འདྲ་བོ་ཅིག་མ་གཏོགས་ཕ་མ་གི་བརྩེ་བ་ག་ཚད་ཡོད་ན་ཐོན་གི་ཡོད་མ་རེད། ད་ནི་འཕགས་པ་སྤྱན་རས་གཟིགས་དེ་ཕ་མ་ལས་ལྷག་པ་རེད་ཟེར་གི་རྒྱུ་མཚན་ག་རེ་རེད་ཟེར་དུས། ད་འཕགས་པ་སྤྱན་རས་གཟིགས་དེའི་གི་དངོས་གནས་དྲང་གནས་ཀྱི་ཅིག་རྗེས་སུ་བཟུང་། འཕགས་པ་སྤྱན་རས་གཟིགས་དེ་ལ་གསོལ་བ་ཡག་པོ་བཏབ། དེ་གི་སྙིང་པོ་ཡི་གེ་དྲུག་པ་དེ་ཚོ་དཔེ་མི་སྲིད་པའི་ཡག་པོ་བཟླས་པ་ཡིན་པ་ཡིན་ན། དེ་གི་ཐོག་བརྩེ་བ་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་གི་རྗེས་སུ་བཟུང་ནས། ད་ནི་ཅིག་འདི་ནས་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། ད་ནི་བརྩེ་བ་གི་བློས་མི་གཏོང་བ་ཕ་ལྟ་བུ་མ་ལྟ་བུ་བྱས། ད་ནི་དཔེ་མི་སྲིད་པའི་གི་བརྩེ་བ་གི་རྗེས་སུ་འཛིན་ཐུབ་ཀྱི་རེད། རྒྱུ་མཚན་དེའི་ཟེར་ན་ཕ་མ་དང་འདྲ་བ་རེད། དེ་འདྲས་གསུངས། དེ་ག་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ་མི་འཇིགས་པ་སྦྱིན་པར་བྱེད་པ། ད་འཕགས་པ་སྤྱན་རས་གཟིགས་དེ་གིས་ད་ནི་ཅིག་སེམས་ཅན་ཕྱོགས་རིས་པ་མ་ཡིན་པ། དགྲ་གཉེན་བར་མའི་སེམས་ཅན་ཟེར་ནས་བསད་བཞག་པ་མ་ཡིན་པ། སེམས་ཅན་ཡོད་དོ་ཅོག་ལ་ཐུགས་བརྩེ་བ་མཉམ་པ། བྱམས་པ་མཉམ་པ། དེ་འདྲའི་གི་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་མཉམ་པ་བཅས་ཀྱི་སྟེང་ནས། ད་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་གི་སྟེང་ནས་བརྩེ་བ་ཕུན་སུམ་ཚོགས་པ་ཡོད་བསྡད་པ། འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་དང་། འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ་ཡི་གེ་དྲུག་པ་ཡག་པོ་ཅིག་བཟླས་པ་ཡིན་ན། མི་འཇིགས་པ་ག་འདྲས་ཅིག་སྦྱིན་ཐུབ་ཀྱི་རེད་ཟེར། དེའི་བསོད་ནམས་བསགས་པ་དང་ཁོང་ལ་གསོལ་བ་བཏབ་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ག་རེ་གིས་འཇིགས་ཀྱི་ཡོད་རེད། དམྱལ་བའི་སྡུག་བསྔལ་གྱིས་འཇིགས་ཀྱི་ཡོད་རེད། ཡི་དྭགས་ཀྱི་སྡུག་བསྔལ་གྱིས་འཇིགས་ཀྱི་ཡོད་རེད། དུད་འགྲོའི་སྡུག་བསྔལ་གྱིས་འཇིགས་ཀྱི་ཡོད་རེད། མི་ཡི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་འཇིགས་ཀྱི་འདུག་དེ་ག་ནང་བཞིན་གྱི་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་གྱིས་འཇིགས་པ། ལྷ་འཆི་འཕོ་ལྟུང་གི་འཇིགས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་བསྡད་པ་རེད། འཁོར་བའི་གི་གནས་འདི་ལ་སྐྱེ་བའི་གི་སྐབས་སུ་ལ། ད་ནི་སྡུག་བསྔལ་གྱི་འཇིགས་པ། འགྱུར་བའི་སྡུག་བསྔལ་གྱི་འཇིགས་པ། དེ་ག་ནང་བཞིན་གྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་འཇིགས་པ་མང་པོ་ཅིག་ཡོད་པ་དེ་ཚོ་འཕགས་པ་སྤྱན་རས་གཟིགས་ཡིད་ལ་བསྒོམ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ན་དེ་གི་འཇིགས་པ་དེ་དག་ཐམས་ཅད་ཡང་ཞི་ཐུབ་ཀྱི་རེད། དེ་གི་འཇིགས་པ་ཐམས་ཅད་མེད་པ་ཆགས་ཐུབ་ཀྱི་རེད། ད་འདི་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་ཡ་དེ་ག་འདྲའི་རྩ་ཆེན་པོ་རེད་མི་འདུག་དཔེ་མི་སྲིད་པའི་གལ་ཆེན་པོ་དང་རྩ་ཆེན་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་འཕགས་པ་སྤྱན་རས་གཟིགས་དེ་ལ་གསོལ་བ་ཡག་པོ་བཏབ་པ་ཡིན་ན་སེམས་ཅན་ཐམས་ཅད་ལ་ལམ་སྟོན་པར་བྱེད་པ། ད་དངོས་གནས་ཁོ་རང་ཅིག་སྤྱན་རས་གཟིགས་ལ་ད་གསོལ་བ་ཡག་པོ་བཏབ། གཞན་པ་སོ་སོའི་གི་དངོས་གནས་ཅིག་ཤེས་ཚད་ཀྱི་ད་རྣམ་གྲངས་མང་པོ་ཅིག་མ་ཤེས་པ་ཡིན་པ་ཡིན་ན་ཡང་། འཕགས་པ་སྤྱན་རས་གཟིགས་ཡིད་ལ་སྒོམ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་ཡིན་ན། ལམ་ནོར་ས་དང་གོལ་ས་དང་གྲོལ་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ད་འདི་ནས་བྱང་ཆུབ་ཀྱི་སྙིང་པོ་ལ་མཆིས་ཀྱི་བར་དུ་ལ་སྐྱབས་བསླུ་བ་མེད་པ། མགོན་བསླུ་བ་མེད་པ། འོ་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ཡིན་ཟེར་ན་ལམ་སྟོན་པར་བྱེད་པའི་གི་ད་སྟོན་པ་ལྟ་བུ་ཡང་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་སེམས་ཅན་ཐམས་ཅད་ལ་དགེ་བའི་བཤེས་གཉེན་དུ་གྱུར་པ། ད་དེ་གི་མདོ་དེ་ནང་ནས་མར་དེ་འདྲས་བྱས་ཡོང་དུས། ད་འཕགས་པ་སྤྱན་རས་གཟིགས་དེ་ཁོ་ན་ལ་གསོལ་བ་དང་། འཕགས་པ་སྤྱན་རས་གཟིགས་དེ་ལ་དད་པ་དང་འདུན་པ་བྱས་ནས་སོ་སོའི་གི་ཚོགས་བསགས་པ་ཡིན་ན། དགེ་བའི་བཤེས་གཉེན་ཡང་དེ་ག་རང་ཆགས་བསྡད་ཡོད་རེད། ད་དགེ་བའི་བཤེས་གཉེན་ཟེར་དུས་ལམ་ཡང་དག་པ་སྟོན་མཁན་རེད་བ། འོ་ད་ལམ་ཡང་དག་པ་ལ་ཁོ་ངམ་ངམ་ཤུགས་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་ནུས་པ། རང་གི་ཚོགས་གསོག་འདི་གཉིས་གང་འཛོམས་པ་ལ་བརྟེན་ནས། དེ་ནི་དགེ་བའི་བཤེས་གཉེན་ཡང་མཆོག་ཏུ་གྱུར་པ་དེ་ཆགས་བསྡད་ཡོད་རེད། དེ་འདྲས་གསུངས་ཡོད། དེ་ག་ནང་བཞིན་གྱི་དེ་ནི་འདི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ག་རེ་གསུངས། རིགས་ཀྱི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་པོ་དེ་ནི་འདི་ལྟ་བུ་ཡིན་ནོ། ད་དངོས་གནས་དྲང་གནས་ཀྱི་ཅིག་འཕགས་པ་སྤྱན་རས་གཟིགས་ཟེར་ཡ་འདི། ད་ཁོ་རང་ཅིག་ཤིན་ཏུ་ནས་ཀྱང་དཀོན་པོ་ཡིན་པ་ཅིག་དང་། ཕ་མ་ལྟ་བུ་ཡིན་པ་ཅིག་དང་། དེ་ག་ནང་བཞིན་གྱི་མི་འཇིགས་པའི་སྦྱིན་པ་ཡིན་པ་ཅིག་དང་། ལམ་སྟོན་པ་པོ་ཡིན་པ་ཅིག་དང་། དགེ་བའི་བཤེས་གཉེན་དུ་གྱུར་པ། འོ་འདི་འདྲས་ཅིག་ཆགས་བསྡད་ཡོད་རེད་ད། འདི་འདྲས་ཡིན་དུས་ད་ལྟ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་སྐྱེ་བ་སྔ་མ་གི་ལས་དང་བསགས་པ། བསོད་ནམས་ཤིན་ཏུ་ནས་ཀྱང་བསགས། སྨོན་ལམ་རྣམ་པར་དག་པས་མཚམས་སྦྱར་བ་འདི་འདྲས་ཅིག་ལ་བརྟེན་ནས། ད་ང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་གྱུར། འཕགས་པ་སྤྱན་རས་གཟིགས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་དང་རེ་ས་དང་བཅས་པ་ལྟ་བུ་དེ་གྱུར་ཐུབ་པ་དེ་སྟབས་ལེགས་སྟེས་དབང་ཙམ་མ་ཡིན་པ། ང་རང་ཚོ་ཤིན་ཏུ་ནས་ཀྱང་དཀོན་པོ་ཡིན་དུས། འདི་དཔེ་མི་སྲིད་པའི་ང་རང་ཚོ་བསོད་ནམས་ཆེན་པོའི་གི་འབྲས་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་དུས། འཕགས་པ་སྤྱན་རས་གཟིགས་དེ་མིང་འཛིན་པ་ཡང་དཀོན་ཏེ། མཚན་ཐོས་པ་ཙམ་ཡང་དཔེ་མི་སྲིད་པའི་དཀོན་པོ་རེད། དཀའ་ལས་ཁག་པོ་རེད། འོ་དེ་འདྲས་སོང་། ད་ང་ཚོ་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་ད་ད་ལྟ་གསོལ་བ་འདེབས་སའི་རྟེན་ལ་ཡོད་བསྡད་པ། ད་ནི་སྙིང་པོ་ཡི་གེ་དྲུག་པ་དེ་ཚོ་དངོས་སུ་བགྲང་རྒྱུ་ཡོད་བསྡད་པ་དེ། ཤིན་ཏུ་ནས་ཀྱང་བསོད་ནམས་ཆེན་པོ་ཅིག་དང་། ཤིན་ཏུ་ནས་ཀྱང་སྐལ་པ་བཟང་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་མིང་འཛིན་པོ་དེ་ཡང་དཀོན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར། དེའི་ཡི་གེ་དྲུག་པའི་གི་རིག་སྔགས་ཀྱི་མིང་གི་རྗེས་སུ་དྲན་ན། དེའི་ཚེ་ད་བ་སྤུའི་ཁུང་བུ་དེ་དག་ཏུ་ཁོ་རང་ཅིག་རབ་ཏུ་སྐྱེ་བ་དང་། སླར་འཁོར་བར་མི་འཁོར་རོ་ཞེས་བྱ་བ། ད་ཅིག་འཁོར་བའི་རྒྱུན་ཡིན་ན་ཡང་གཅོད་ཐུབ་པ། དེ་འདྲའི་གི་ནུས་པ་ཕུན་སུམ་ཚོགས་པ་ཅིག་དང་ལྡན་གྱི་རེད་ཅེས། ད་ནི་དེ་ག་ནང་བཞིན་གྱི་ད་འཕགས་པ་སྤྱན་རས་གཟིགས་ཀྱི་ཡི་གེ་དྲུག་པ་དེ་ལ་ག་རེ་གསུངས་ཡོད་རེད་ཟེར་དུས། ཡང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། རིགས་ཀྱི་བུ། ཡི་གེ་དྲུག་པའི་རིག་སྔགས་དེ་ནི་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱི་སྙིང་པོ་ཨང་ཀི་དང་པོའམ་དམ་པའམ་མཆོག་ཏུ་གྱུར་པ་བོར་དུ་བཟུང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་སྙིང་པོ་ཡི་གེ་དྲུག་པ་དེ་ལ་རྩ་ཆེན་པོ་དང་གལ་ཆེན་པོ། དེ་ནི་རྣམ་པ་ཚོས་ཅིག་ད་ད་ལན་གྱི་མ་ཎི་དུང་སྒྲུབ་འདི་གི་རིང་ལ་བཟླས་པ་ཙམ་གྱིས་དུ་མ་ཚད་པ། རང་རང་སོ་སོའི་གི་འཚོ་བའི་ཁྲོད་ནས། ད་ཆུ་ཚོད་24གི་ནང་ལོགས་ལ། ད་ཅིག་དེ་སྔ་ཕན་ཆད་ཅིག་ལ་བསམ་བློ་ཅིག་བཏང་བ་ཡིན་ན། ད་རང་རང་སོ་སོ་ཅིག་ཁ་གསོ་ཐབས་དང་ནང་ལངས་ཐབས་དང་། ད་འདི་འདྲའི་གི་ཅིག་དཔེ་བྲེལ་བ་དང་བྲེལ་ཟིང་རྐྱང་རྐྱང་གི་ངང་ལ་ད་མགོ་འཁོར་ནས་ལོ་འདི་ག་ཚ་ཅིག་ལ་ཧ་ལམ་སླེབས་སོང་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་ཅིག་ཁ་སི་ཏེ་ཅིག་བྱས་ནས། ད་ང་རང་ཚོ་མ་ཎི་ག་ཚད་ཙམ་ཅིག་བཟླས་འདུག་མ་ཎི་གཅིག་པོ་གཅིག་ལ་བསམ་བློ་བཏང་བ་ཡིན་ན་ག་རེ་བྱས་འདུག་སོ་སོས་སོ་སོ་ལ་བསམ་བློ་ཅིག་བཏང་བ་ཡིན་པ་ཡིན་ན། ད་ཕལ་ཆེར་མི་གཞན་གྱིས་བཤད་མ་དགོས་པ་སོ་སོ་ལ་གསལ་པོ་ཆགས་ཀྱི་ཡོད་རེད། ད་ཚེ་གི་མཇུག་མ་ཟེར་ན་མི་འདུག་ད་ང་རང་ཚོ་སྤྱིར་བཏང་གི་ཆ་ནས་ཅིག་ག་ཚད་བསྡད་ཀྱི་ཡོད། ད་ལྟ་མི་ཡིན་ན་ཡང་སང་ཉིན་མི་རེད་ཟེར་བཤད་དགོས་ན་བཤད་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། མི་རྟག་པ་ཟེར་ཡ་ཆགས་ཀྱི་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ཚེ་ཇི་སྲིད་ཡོད་པ་དེ་སྲིད་ཀྱི་བར་དུ་ད་ཆུ་ཚོད་24གི་རིང་དེ་ལ། ད་ཆ་ཚང་བ་ཅིག་ང་ཚོ་བཙོང་མ་ཐུབ་ཡིན་པ་ཡིན་ན་ཡང་། ད་ཆུ་ཚོད་གཅིག་ཙམ་གཉིས་ཙམ་གསུམ་ཙམ་གྱི་རིང་ན། ད་ནི་རང་རང་སོ་སོའི་གི་ཅིག་འདི་དང་ཕྱི་མ་ཐམས་ཅད་ཀྱི་དངོས་གནས་དྲང་གནས་ཀྱི་རྒྱགས་ཚེ་ཡང་གྲོ་ཆས་ལྟ་བུ་དེ་འདི་ཡིན། འདི་ལ་ངས་འབད་པ་ཅིག་བྱེད་ཀྱི་ཡིན། བརྩོན་པ་ཅིག་བྱེད་ཀྱི་ཡིན། རྩོལ་བ་ཅིག་བྱེད་ཀྱི་ཡིན་བསམ་པ་གི་ཡིད་དེ་བཞག་པའི་སྟེང་ནས་ཉམས་ལེན་ལ་ཅུང་ཟད་འབད་ན་དཔེ་མི་སྲིད་པའི་འོས་འཚམ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་རེད་བསམ་པ་ཡིན། ད་སྤྱིར་བཏང་གི་ཆ་ནས་ཅིག་འཁོར་བའི་གི་བཟའ་བ་ཟེར་ཡ་དེ་ལ་རྫོགས་འགྲོ་རྒྱུ་ཅིག་དང་ཚར་འགྲོ་རྒྱུ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་མིན་ཡིན་ན་ཡང་སོ་སོའི་གི་ལོ་ཚོད་ལ་བལྟ་འོང་སྐབས་སུ་ད་ལོ་50 60་རེད་དེ་ཡིན་པའི་གི་གང་ཟག་ཅིག་ལ་བསམ་བློ་བཏང་བ་ཡིན་ན་དེ་འདྲའི་ཅིག་ལ་བསྡད་ཐུབ་ཡ་དེ་ལོ་ཚད་དེ་རིང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ད་གང་ལ་གང་འཚམ་ཡག་པོ་ཅིག་ཆགས་བསྡད་ཡོད་རེད་དེ། ད་ཡིན་པ་ཡིན་ན་ཡང་དགེ་བ་འགྲུབ་དང་མ་འགྲུབ་ཀྱི་སྟེང་ནས་བསམ་བློ་ཅིག་བཏང་བ་ཡིན་ན་ད་འདི་སོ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 ་རང་བློ་ལྐོག་ཏུ་མ་གྱུར་བ་ཡིན་དུས་གང་ལ་གང་འཚམ་ཧ་གོ་གི་ཡོད་རེད། ད་དེ་སྔ་མ་འགྲུབ་པ་དེ་ལ་འགྱོད་པ་བྱས་ན་ཡང་དུས་ཚོད་དེ་ཚུར་ལོག་ཡོང་གི་རེད་པས་ཟེར་ན་ལོག་ཡོང་གི་མ་རེད་བ། ད་ཡིན་པ་ཡིན་ན་ཡང་ད་ཅིག་འབྱུང་འགྱུར་གྱི་དུས་ལ་ང་ཉི་མ་གཅིག་མ་གཏོགས་མི་ཚེ་དེ་བསྡད་ཀྱི་མེད་པ་ཡིན་པ་ཡིན་ན་ཡང་དེའི་ནང་ནས་ཆུ་ཚོད་གཅིག་དགེ་བ་ལ་བརྩོན་གྱི་ཡིན། ཆུ་ཚོད་གཅིག་ལ་མ་ཎི་འདོན་གྱི་ཡིན། ལྷ་སྒོམ་གྱི་ཡིན། སྤྱན་རས་གཟིགས་སྒོམ་གྱི་ཡིན། དེའི་གི་སྒོམ་བཟླས་མ་ཎི་འདོན་གྱི་ཡིན། སྙིང་པོ་ཡི་གེ་དྲུག་པ་བགྲང་གི་ཡིན་བསམ་པའི་གི་དམ་བཅའ་བྱས་ནས་ད་སྒྲུབ་པའི་གི་དུས་ལ་བབ་པ་རེད་མ་གཏོགས། ད་ནི་ང་རང་ཚོ་ཅིག་ད་མི་ཚེ་ཟེར་ཡ་དེ་ཡ་མ་ཡན་གྱི་ངང་ན་ད་ནི་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། དེ་ལྟ་བུ་ཤོར་སོང་བ་ཡིན་ན་དཔེ་ཕངས་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་རྣམ་པ་ཚོས་ཀྱི་ངེས་པར་དུ་ནས་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་བཟླས་དེ་ཚོ་ལ་ཡག་པོ་ཅིག་བརྩོན། དེ་ཚོ་ལ་དཔེ་མ་སྲིད་པའི་དུས་ཚོད་ལ་དམ་འཛིན་ཡག་པོ་ཅིག་བྱས་པ་ཡིན་ན། འདི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཐོབ་རྒྱུ་ཡོད་པ་དང་། འདི་ཚོ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད། རིགས་ཀྱི་བུ། ཡི་གེ་དྲུག་པོའི་རིག་སྔགས་དེ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་ད་སྙིང་པོ་དམ་པ་མཆོག་ཏུ་གྱུར་པ་རེད། གང་དག་སྙིང་པོ་དམ་པ་ཤེས་པ་དེ་ནི་དེ་ནི་ཐར་པ་ཤེས་པའོ། ད་འདི་གི་སྙིང་པོ་ཡི་གེ་དྲུག་པ་དེ་ཧ་གོ། སྙིང་པོ་ཡི་གེ་དྲུག་པ་དེ་ལ་འབད་རྩོལ་བྱས་པ་ཡིན་ན་ཐར་པ་ཟེར་ཡ་དེ་ཡང་ཁོ་རང་སོ་སོའི་གི་དངོས་གནས་དྲང་གནས་དེ་ཅིག་མང་པོ་ཅིག་ཤེས་བྱ་མང་པོ་ཅིག་ལ་སྦྱང་མི་དགོས་པའི་ཐར་པ་ཟེར་ཡ་དེ་ཡང་དེ་གི་སྟེང་ནས་ཧ་གོ་ཐུབ་ཀྱི་ཡོད་རེད་ཟེར་དེ་འདྲ་གསུངས་ཡོད། ད་འདི་འདྲ་ཡིན་དུས་ད་ང་རང་ཚོ་ཅིག་སྙིང་པོ་ཡི་གེ་དྲུག་པ་དེ་ལ་དཔེ་མ་སྲིད་པ་དེ་འདྲ་ཅིག་ད་བགྲང་དགོས་ཡ་དང་། ད་འདི་འདྲ་བའི་གི་ཅིག་བསྡུས་པར་ཟད་པའམ་བཟླས་པར་ཟད་པའི་གི་ཚེ་སངས་རྒྱས་བཅོམ་ལྡན་འདས་གངྒཱའི་ཀླུང་གི་བྱེ་མ་སྙེད་ད་ཕྲག་99་འདུལ་བར་འགྱུར་ཐུབ་ཡ་ད་དེ་འདྲའི་གི་ནུས་པ་དང་ལྡན་པ་དེ་འདྲ་གསུངས་ཡོད། ད་ཕན་ཡོན་གཞན་ཡང་མང་དུ་གསུངས་པ་དང་། ད་སྤྱིར་བཏང་གི་ཆ་ནས་སྙིང་པོ་ཡི་གེ་དྲུག་པ་འདོན་པ་ལ་འདོན་པ་དེ་ལ་བརྟེན་ནས་ད་ནི་ཕན་ཡོན་ད་དངོས་གནས་དྲང་གནས་ཀྱི་ཅིག་ཉི་མ་མང་པོ་ཅིག་གི་རིང་ནས་བརྗོད་ན་ཡང་བརྗོད་མ་ཚར་བ་དེ་འདྲ་མང་པོ་གསུངས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་ཅིག་མ་ཎི་བཀའ་འབུམ་ལ་སོགས་པ་ད་དེ་ཚོ་ཅིག་མཇལ་བའི་གི་གོ་སྐབས་འདྲ་བོ་ཅིག་བྱུང་བ་ཡིན་ན་དེ་ཚོའི་ནང་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཅིག་གསུངས་བསྡད་ཡོད་རེད། འོ་དེ་འདྲ་རེད། ད་ནི་ད་འདི་གི་ནང་ནས་སྤྱིར་བཏང་གི་ཅིག་ད་མ་ཎི་བཀའ་འབུམ་གི་ནང་ལོགས་ལ་ག་རེ་ཅིག་གསུངས་ཡོད་རེད་ཟེར་དུས། དེ་ནས་ཡང་བཅོམ་ལྡན་འདས་ཀྱིས་སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་ལ་འདི་སྐད་ཅེས་བཀའ་སྩལ་པ། རིགས་ཀྱི་བུ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡི་གེ་དྲུག་པའི་གི་རིག་སྔགས་འདི་ཟེར་བྱས། ད་འདི་ག་རེ་རེད་ཟེར་འདི་ལྟ་སྟེ་དཔེར་ན། ས་ཡི་རྡུལ་ཕྲ་རབ་སྙེད་ཀྱི་ཚད་ནི་ངས་བཟུང་བར་ནུས་ཀྱི། ཡི་གེ་དྲུག་པའི་རིག་སྔགས་ལན་གཅིག་བཟླས་པའི་བསོད་ནམས་ཀྱི་ཚད་ནི་བཟུང་བར་མི་ནུས་སོ། དེ་འདྲའི་ཕན་ཡོན་ཆེན་པོ་གསུངས་ཡོད་རེད་ད། ད་འདི་ལ་ངས་འགྲེལ་བཤད་ཅིག་རྒྱག་ནི་མ་གཏོགས་ཡང་ཏོག་ཙམ་ཁག་པོ་ཆགས་འདུག་བ། ད་མ་ཎི་བཀའ་འབུམ་ཁོ་རང་གི་ལུང་དུ་མ་དྲངས། ད་འདི་ལ་འགྲེལ་བཤད་འདྲ་བོ་ཅིག་ཞུས་པ་ཡིན་ན། དེ་ག་རེ་གསུངས་ཡོད་རེད་ཟེར་དུས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་གི་སྒྲིབ་པ་ཟེར་ཡ་དེ་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། བག་ཆགས་ཀྱི་སྒྲིབ་པ་ཟེར་སྒྲིབ་པ་དེ་ལ་རྣམ་གྲངས་མང་པོ་གསུངས་ཡོད། དེ་འདྲའི་གི་སྒྲིབ་པ་མང་པོ་ཡོད་པ་དེ་དག་ཐམས་ཅད་ཕར་སེལ་བའམ་ཕར་མེད་པར་བཟོ་བ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་བསམ་བཏང་བ་ཡིན་ན། དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་འདྲའི་བཀའ་གནང་ཡོད་རེད་ད། བཀའ་སྩལ་ཡོད་རེད་ད། དེ་མ་ཤེས། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སློབ་མ་དེ་ཚོ་ལ་རིགས་ཀྱི་བུ་ཟེར་མར་བརྗོད་བྱས། ད་རིགས་ཀྱི་བུ་ཟེར་སློབ་མ་སྣོད་དང་ལྡན་པ། ད་རིགས་ཀྱི་བུ་ཟེར་མར་བརྗོད་བྱས། ཨོཾ་མ་ཎི་པདྨེ་ཧཱུྃ། ཞེས་པའི་གི་ཡི་གེ་དྲུག་པའི་གི་རིག་སྔགས་གང་ཡིན་པ་འདི། ད་བཟླས་པའི་གི་ཕན་ཡོན་ག་རེ་ཡོད་རེད་ཟེར་དུས་འདི་ལྟར་སོང་། དཔེར་ན། ད་ལྟ་ང་རང་ཚོ་གི་ད་འཛམ་བུའི་གླིང་གི་ས་གོ་ལ་ཟེར་དགོས་མ་རེད་པས། དེ་འདྲའི་གི་ས་ཡི་རྡུལ་ཕྲ་རབ་ཇི་སྙེད་ཀྱི་ཚད་འདི་ད་བརྟག་པ་མཐའ་བཟུང་འདྲ་བོ་རེད། དཔེར་ན་ད་འཛམ་བུའི་གླིང་གི་ས་དེ་རྡུལ་ཕྲ་མོ་ཕྲ་མོ་ཕྲ་མོ་དེ་ཚོ་རྩིས་གྲོགས་བརྒྱབ་ན་ཡང་ད་རྒྱག་ཐུབ་སྲིད་པ་རེད། ད་ང་ཚོ་ཡིན་ན་དངོས་གནས་བྱས་ན་ལས་སླ་བོ་ཅིག་མ་རེད་བ། དཔེ་ཆ་བཞག་ན་གཟེ་མ་སྤར་བ་གང་ལག་པ་ནང་ན་ཟིན་དེ་རྩིས་གྲོགས་བརྒྱབ་ཟེར་ན་ང་ཚོ་རྩིས་གྲོགས་བརྒྱབ་ཐུབ་ཀྱི་མ་རེད་བ། ད་འཛམ་བུའི་གླིང་གི་ས་ཡི་རྡུལ་ཕྲ་རབ་དེ་རྩིས་གྲོགས་ག་བ་རྒྱག་ཐུབ་ཀྱི་རེད། རྒྱག་ཐུབ་ཀྱི་མ་རེད་བ། ད་དེ་དཔེ་སོང་བ་རེད། བརྟག་པ་མཐའ་བཟུང་གི་དཔེ། དེ་འདྲའི་གི་ད་འཛམ་བུ་གླིང་གི་རྡུལ་ཕྲ་རབ་ཇི་སྙེད་ཀྱི་ཚད་དེ་ཁོ་རང་གྲངས་ཀ་ཅིག་བརྒྱབ་བཟུང་ན་བཟུང་ནུས་ཀྱི་རེད་དེ། ཡིན་ན་ཡང་། ད་ད་ལྟ་གི་ཡི་གེ་དྲུག་པོ་གི་རང་སྔགས་ད་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ད་བཤད་མ་དགོས་པ། ལན་གཅིག་བཟླས་པ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་ལན་གཅིག་བཟླས་པའི་གི་ཕན་ཡོན་དེ་གི་ཚད་དེ་བཟུང་ཐུབ་ཀྱི་རེད་པས་ཟེར་ན། ལན་གཅིག་བཟླས་པའི་གི་ཚད་འམ་ལན་གཅིག་བཟླས་པའི་གི་བསོད་ནམས་ཀྱི་ཚད་དེ་བཟུང་ནུས་ཀྱི་མ་རེད་ད། ད་ཕན་ཡོན་ག་འདྲ་རེད་འདུག་ཁེ་བཟང་ཆེན་པོ་རེད་འདུག་དཀའ་ལས་རྒྱབ་མི་དགོས་པ་ལ་ཁེ་བཟང་དེ་འདྲའི་ཆེན་པོ་ཡོད། ད་དེ་ཚོ་ཧ་གོ་ཡ་དང་སོ་སོ་གི་དཔེ་མི་སྲིད་པའི་སེམས་ངེས་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ། ད་ང་ཚོ་དངོས་གནས་ཅིག་ལས་སླ་བོ་ཅིག་ལ་ཕན་ཡོན་ཆེན་པོ་ཅིག་དགོས་ན་མ་ཎི་ལས་ལྷག་ས་ཕལ་ཆེར་ཡོད་མ་རེད་ཟེར་བཤད་ན་ཡང་བཤད་ཆོག་པ་འདྲ་བོ་ཅིག་རེད་འདུག་ཡོད་རེད། ད་དངོས་གནས་ཅིག་དེ་འདྲའི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ནི་རྣམ་པ་ཚོས་ཅིག་ད་དུས་དེ་རིང་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ད་ནི་མ་མཐའ་མ་མཐའ་ལ་མ་ཎི་ཕྲེང་སྐོར་རེ་རེ་མ་ཆད་པ་གནང་རོགས་གནང་། འདི་སུའི་དོན་དག་རེད་ཟེར་དུས་ངའི་དོན་དག་མ་ཡིན་པ། རང་རང་སོ་སོའི་གི་དོན་དག་ད་མ་ཉུང་མཐར་ཉུང་མཐར་ལ་ཞུ་གི་ཡོད་རེད་ད། ཉུང་ཤོས་ཉུང་ཤོས་ལ་མ་ཎི་ཕྲེང་སྐོར་རེ་རེ། དེ་ནས་མང་ན་ཚད་ཡོང་ན། ག་ཚད་བགྲང་ཐུབ་ན་དེ་ཚད་ཡག་གི་རེད་བ། ད་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གི་མ་ཎི་ཐེངས་མ་གཅིག་བཟླས་པའི་གི་ཕན་ཡོན་དེ་ལ། ད་འཛམ་བུ་གླིང་གི་ས་རྡུལ་ཇི་སྙེད་དེ་དག་ཐམས་ཅད་བགྲང་ནུས་གི་རེད་དེ། དེའི་གི་བསོད་ནམས་ཀྱི་ཚད་བགྲང་ནུས་གི་མ་རེད་ཟེར་གསུངས་དུས། ད་དངོས་གནས་ཕན་ཡོན་ཚད་ཡོད་མ་རེད། མཐའ་ཡོད་མ་རེད་གསུངས་ཡོད། དེ་ག་ནང་བཞིན་པ་བཅས་ཀྱི། ཡང་དཔེ་ཅིག་ག་རེ་གསུངས་རེད། དེ་ག་རང་གི་ནང་ལོགས་ལ་རྒྱ་མཚོའི་ཆུ་ནི་ཐིགས་པ་རེ་རེ་ནས་བགྲང་བར་ནུས་ཀྱི། ཡི་གེ་དྲུག་པའི་རང་སྔགས་འདི་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་བགྲང་བར་མི་ནུས་སོ། ད་དེ་རེད། དཔེར་ན། ད་འཇིག་རྟེན་འདིའི་ཁམས་ལ་ཡོད་པའི་མཐའི་རྒྱ་མཚོ་དེ་ཆུ་ཐིགས་པ་རེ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 ་ཅིག་བགྲངས་ན་འདི་རྫོགས་སྲིད་པ་རེད། རྫོགས་ཐུབ་ཀྱི་རེད། ཡིན་ན་ཡང་མ་ཎི་ལན་གཅིག་བགྲང་བའི་གི་བསོད་ནམས་ཀྱི་ཚད་དེ་བགྲང་ཐུབ་ཀྱི་རེད་པས་ཟེར་ན་བགྲང་ཐུབ་ཀྱི་མ་རེད། ད་ལྟའི་དེ་ཚོ་སྤྱིར་བཏང་གི་གོ་དོན་འདྲ་བོ་གཅིག་པུ་སྟེང་འགྲོ་གི་ཡོད་རེད། བགྲང་བར་ནུས་ཀྱི། ཡི་གེ་དྲུག་པའི་རང་སྔགས་འདི་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་བགྲང་ནུས་ཀྱི་མ་རེད་ཞེས་སོགས་དཔེ་དོན་མང་དུ་སྦྱར་ནས་གསུངས་ཏེ། ད་ནི་ཟབ་མོ་མདོ་ཡི། ད་ཟབ་མོ་བཀོད་པའི་མདོ་ཞེས་བྱ་བའི་གི་དོན། ད་ནི་མ་ཎི་བཀའ་འབུམ་དེའི་ནང་ནས་ཚུར་ལུང་དྲངས་ནས་གསུངས་བཞག་པ་རེད། ད་འདི་འདྲའི་གི་ཕན་ཡོན་ཆེན་པོ་གསུངས་ཡོད། དེ་ད་ལྟའི་ཞུས་པ་ནང་བཞིན་གྱི། ད་ཅིག་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ལམ་ཉམས་སུ་ལེན་དུས་གཙོ་བོའི་ནང་གི་གཙོ་བོ་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད། ཕ་རོལ་ཏུ་ཕྱིན་པ་དྲུག་དེ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ནང་ད་ལྟ་འདུས་ཡོད་ཟེར་ཞུས་སོང་ཨ། ཨོ་དེ་འདྲ་ཡིན་དུས་ཙང་ནས། ད་རང་སྔགས་ལན་གཅིག་བཟླས་པའི་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་གྱི་རེད། ད་ནི་གང་ཟག་ལ་ལ་ཞིག་གིས་ཡི་གེ་དྲུག་པ་བྲིས་པ་ལ་ལག་པའི་རིག་པ་དེ་དག་ཀྱང་ཕྱིར་མི་ལྡོག་པར་འགྱུར་གྱི་རེད་ཟེར་རོ། ད་མ་ཎི་ལ་ཕན་ཡོན་དེ་འདྲ་ཡོད་དེ་བ། ཡི་གེ་དྲུག་པའི་གཟུངས་འདི་ལན་གཅིག་བཟུང་ན་དེ་བཞིན་གཤེགས་པ་ལ་ན་བཟའ་དང་། དེ་ག་ནང་བཞིན་གྱི་བཤོས་དང་། མལ་སྟན་དང་ན་བུ་སྐྱེ་སྨན་དང་ཡོ་བྱད་ཐམས་ཅད་ཀྱི་བཀུར་སྟི་ཟད་པར་འགྱུར་རོ། དེ་འདྲའི་གི་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཐམས་ཅད་ལ་ང་ཚོས་དེ་འདྲའི་གི་བཀུར་སྟི་ཕུན་སུམ་ཚོགས་པ་ཅིག་དང་ཞབས་ཞུ་ཞུ་ཐུབ་ཀྱི་རེད་པས་ཟེར་ན་ཞུ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་མ་ཎི་ལན་རེ་རེ་བཟླས་པ་ལ་བརྟེན་ནས་འདི་འདྲའི་གི་ཁོ་རང་ཅིག་བསོད་ནམས་དང་མཉམ་པ། བསོད་ནམས་ཚད་བཟུང་མེད་པ། འོ་དེ་འདྲའི་ཅིག་གི་བསོད་ནམས་བསམ་གྱིས་མི་ཁྱབ་པ་གི་འབྱུང་བ་རེད་ཟེར་ཡ་དེ་རེད། ད་འདི་སྤྱིར་བཏང་གི་ད་རུང་མ་ཎི་ཁོ་རང་རང་གི་ཕན་ཡོན་གི་སྟེང་ནས་ཞུས་པ་ཡིན་ན་དཔེ་མི་སྲིད་པའི་མང་པོ་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་ཅིག་ཡོང་འགྲོ་གི་ཡོད་རེད། ཡོད་རེད། ད་ཡིན་པ་ཡིན་ན་ཡང་ད་འདི་ཆ་ཚང་བ་ཅིག་ཞུ་མི་དགོས་པ་བྱས། ད་འདི་འདྲའི་གི་དངོས་གནས་ ཅིག་ཕན་ཡོན་ད་ད་རེས་ཀྱི་དཔེ་གཉིས་བཞག་རྒྱུ་ཡིན་པ། འོ་འདི་ཚོ་ལ་བསམ་དང་དེ་དཔེ་གོ་སླ་བོ་དང་། དེ་ནས་དོན་འདི་སོ་སོ་སེམས་བཟུང་བདེ་བ་ཡིན་དུས། དེ་ནས་ཅིག་དཔེ་མི་སྲིད་པའི་ཡང་ལུང་དང་དེ་ནས་རིགས་པ་དང་ད་བརྗོད་བྱ་མང་པོ་ཅིག་བྱས་པ་ཡིན་པ་ཡིན་ན། དེ་ནས་གོ་རྒྱུ་གི་ཚབ་ལ་ཕར་འགྲེམས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ད་ཉུང་ཉུང་ཅིག་ལ་དོན་དག་གནད་ཚང་བའི་གི་སྟེང་ནས་ཕན་ཡོན་དེ་ཐུགས་སུ་ཆུད་པ་བྱེད། ད་འདི་འདྲ་བའི་གི་ད་ང་རང་ཚོ་གི་དོ་སྣང་ཡག་པོ་བྱས་ནས་དོན་གཉེར་ཡག་པོ་ཅིག་བྱེད་དགོས་རེད་ཟེར་ཏེ། ད་བརྗོད་གཞི་དང་པོ་དེ་དེ་རེད། ད་བརྗོད་གཞི་གཉིས་པ་དེ་དེ་དང་འབྲེལ་བའི་གི་སྟེང་ནས་མི་རྟག་པ་སྐོར་ཅུང་ཟད་ཅིག་ཞུས་ན་འདྲ་བསམ་སོང་། ག་རེ་རེད་ཟེར་དུས། ད་ང་རང་ཚོ་གི་མི་རྟག་པ་ཟེར་ཡ་དེ་སེམས་ལ་ཏོག་ཙམ་བཟུང་མ་ཐུབ་པ་ཡིན་པ་ཡིན་ན། རྟག་འཛིན་གྱི་དབང་དུ་ཤོར། རྟག་འཛིན་གྱི་དབང་དུ་ཤོར་སོང་ན། ད་ལྟའི་གི་མ་ཎི་འདོན་རྒྱུ་དྲན་གི་མ་རེད། དགེ་བ་སྒྲུབ་རྒྱུ་དྲན་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ང་རང་ཚོ་དུས་ཚོད་ཆ་ཚང་འཕྲོ་བརླག་ལ་འགྲོ། ཆུད་ཟོས་ལ་འགྲོ་གི་ཡོད་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་དེ་དང་འབྲེལ་བའི་གི་སྟེང་ནས་མི་རྟག་པ་གི་འདུན་པ་ཡང་ཏོག་ཙམ་བཅང་ཡ་དེ་དཔེ་གལ་ཆེན་པོ་ཅིག་འདུག་བསམ་གྱི། ད་དུས་དང་གནས་སྐབས་ཐམས་ཅད་དུ་སྤྱིར་བཏང་གི་འཆི་བ་ཁོ་ན་བསམ་ཐུབ་ན་ད་དཔེ་མི་སྲིད་པའི་ཡག་པོ་རེད། སྒོམ་བཞིན། དེ་ག་ནང་བཞིན་གྱི་འགྲོ་བའི་གི་ཚེ། འདུག་པའི་གི་ཚེ། ཉལ་བའི་གི་ཚེ། ད་དེ་འདྲའི་གི་འགྲོ་འདུག་ཉལ་གསུམ་ཐམས་ཅད་ལ་འཇིག་རྟེན་འདི་ཡི་སྤྱོད་ལམ་གྱི་ཐ་མ་ཡིན། ད་འདིའི་རྒྱུ་མཚན་ལ་བརྟེན་ནས་ང་འདི་གི་དངོས་གནས་དྲང་གནས་ཀྱི་ཚེ་མ་རྫོགས་པའི་གོང་ནས་ངས་སེམས་མེད་ཀྱི་རྒྱགས་ཚེ། ད་མ་ཎི་ཅུང་ཟད་ཅིག་མ་འཐོན་ན་འགྲིག་མ་སོང་། དགེ་བ་ཅུང་ཟད་ཅིག་མ་འགྲུབ་ན་འགྲིག་མ་སོང་བསམ་པའི་གི་སྟེང་ནས་བསམ་བློ་བཏང་དུས་དེའི་གི་སྐུལ་མ་ཡག་ཤོས་དེ་མི་རྟག་པ་སྒོམ་ཡ་དེ་ཆགས་ཡོད་རེད། མི་རྟག་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ང་དངོས་གནས་དྲང་གནས་ཀྱི་ཅིག་དེ་རིང་མར་དོ་དགོང་མར་ཉལ་འགྲོ་དུས་སང་ཉིན་ཡར་ལངས་རྒྱུ་ཨེ་ཡོད་མི་ཡོད་ཅི་ཤེས། སྤྱོད་ལམ་གྱི་ཐ་མ་ཡིན་ན་ཅི་ཤེས་བསམ་པའི་གི་བསམ་མནོ་ཅིག་འཁོར་ན། དེའི་བསམ་མནོ་འཁོར་བ་དང་། ཁྱོད་ད་ལྷོད་ལྷོད་ཀྱིས་ཉལ་བསྡད། གང་ཡང་བྱེད་མི་དགོས་ཟེར་ན་ཡང་མ་ཎི་ཁ་ཤས་ཅིག་མ་འདོན་རང་འདོན་འདྲ་བོ་ཅིག་འཁེལ་གྱི་ཡོད་རེད། ད་ག་རེ་ཟེར་དུས་སོ་སོ་བདེ་བ་འདོད་ཀྱི་ཡོད་རེད་བ། བདེ་བའི་རྒྱུ་དེ་དགེ་བ་ཡིན་པ་དེ་ཧ་གོ་གི་རེད་བ། ད་དགེ་བ་རླབས་ཆེན་པོ་ཅིག་དང་དཔེ་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་མ་ཤེས་ན་ཡང་ལས་སླ་ཤོས་དང་འདོན་བདེ་ཤོས་དང་ཕན་ཡོན་ཆེ་ཤོས་ག་རེ་ཆགས་སོང་། མ་ཎི་ཆགས་སོང་། མ་ཎི་རེ་རེ་བགྲངས་པ་ཡིན་ན་ཡང་འདི་གི་སྐུལ་མ་ཆགས་འགྲོ་གི་ཡོད་ཙང་མི་རྟག་པ་སྒོམ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་དེ་རེད། ད་ནི་སོ་སོའི་གི་ཅིག་མི་རྟག་པ་དེ་དུས་དང་རྣམ་པ་ཀུན་ཏུ་དངོས་གནས་དྲང་གནས་ཀྱི་ཡིད་ལ་དུང་ངེ་ཤར་ནས། ཨ་ཙི་ད་མི་རྟག་པ་ཟེར་ཡ་དེ་ག་དུས་ཚེ་ཡོང་ཅི་ཤེས། ད་ཆ་ཚང་མི་རྟག་པ་རེད། ང་དེ་རིང་བསྡད་ཀྱི་ཡོད་ན་ཅི་ཤེས། སང་ཉིན་བསྡད་ཀྱི་ཡོད་ན་ཅི་ཤེས་བསམ་པའི་དེ་འདྲའི་གི་བློ་སྣ་ཐུང་ཐུང་འདུན་མ་ཐུང་ཐུང་བྱེད་དགོས་ཡ་དཔེ་གལ་ཆེན་པོ། དེའི་ནང་ནས་ལྷག་པར་དུ་དེང་སང་འདྲ་བོ་ཅིག་ལ་བསམ་བཏང་ན་ང་རང་ཚོ་ལ་ད་ལོ་གཉིས་ཀྱི་རིང་ལ་མི་རྟག་པ་གི་རྒྱུ་སྐོར་བསམ་གྱིས་མི་ཁྱབ་པ་མང་པོ་བྱས་སོང་བ། ཁ་ཤས་མི་རྟག་པ་གི་ལམ་ལ་དངོས་སུ་ཕྱིན་སོང་བ་རེད། ད་ཏོག་དབྱིབས་ཀྱི་ནད་རིམས་ཟེར་ཡ་ཅིག་དེ་གི་བརྩིས་ནས། ད་མི་ག་ཚད་ག་ཚད་ཤི་སོང་། ག་ཚད་ག་ཚད་ན་སོང་། ད་སོ་སོ་ད་ལྟ་ཅིག་མ་ཤི་བ་དང་མ་ན་བ་དང་དེ་ན་བསྡད་རྒྱུ་ཡོད་པ་དེ་ཨ་ཙི་དེ་འདྲའི་གོ་སྐབས་བཟང་པོ་རེད། འདིའི་རྒྱུ་མཚན་ལ་བརྟེན་ནས་ང་སང་ཉིན་ཤི་མི་འགྲོ་བའི་ངེས་པ་ནི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ངས་དེ་རིང་དགེ་བ་ཡག་པོ་ཅིག་སྒྲུབ་གི་ཡིན། དགེ་བ་ཡག་པོ་ཅིག་ཟེར་དགོས་འདུག་མ་ཎི་ཡག་པོ་ཅིག་བགྲང་གི་ཡིན་བསམ་པའི་གི་འདུན་པ་དེ་འདྲའི་ཅིག་བསྐོར་ནས། ད་ནི་མ་ཎི་ཅིག་བཏོན་པ་ཡིན་པ་ཡིན་ན་ཡང་མི་རྟག་པ་སྒོམ་པ་གོ་ཆོད་བསྡད་ཡོད། ད་ནི་དེ་ག་ནང་བཞིན་གྱི་ཅིག་ད་ད་ལྟ་སྒྲོམ་གཞི་འདི་ན་བསྡད་ཡོད་རེད་དེ། དོ་དགོང་གནས་གཞན་ལ་ཕར་འགྲོ་བའི་གི་དུས་ལ་ཡང་འཆི་ཡང་འགྲོ་ཅི་ཤེས། མི་འཆི་བའི་ངེས་པ་ནི་མི་འདུག་བསམ་པའི་གི། ད་གནས་དེ་ལ་ཕར་ཅིག་ལོག་ཨེ་ཐུབ་ཅི་ཤེས་མི་ཐུབ་ཅི་ཤེས་ཆ་ཡོད་མ་རེད་བསམ་པའི་དེ་འདྲའི་གི་སོ་སོའི་གི་སེམས་ལ་བཟུང་ནས། ད་གང་ལྟར་ཡང་ལོག་ཐུབ་ཀྱི་ཡོད་ན་འདྲ་མེད་ན་འདྲ། དེའི་གི་འདུན་པ་དེ་གི་ག་རེ་ལ་བསྐོར་དགོས་རེད། འོ་ད་མ་ཎི་ཕྲེང་སྐོར་རེ་རེ་ཡིན་ན་ཡང་དེ་ལ་འབད་པ་དང་རྩོལ་བ་ཟེར་དགོས་ཡ་ཅིག་དེ་སྒྲུབ་དགོས་ཡ། ད་སྤྱིར་བཏང་གི་མི་རྟག་པ་གཅིག་པོ་བསམ་ད་ཨ་ཤི་འགྲོ་གི་རེད་བསམ་ནས་སེམས་པ་འཁོར་ནས་དཔའ་ཞུམ་བསྡད་བསྡད་པ་གཅིག་པོ་གི་དེ་ཕན་གི་མ་རེད། འདི་འདྲའི་རེ་རེ་བྲིས་ཡོང་སྐབས་སུ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གི་འབྲུ་དྲུག་པོ་དེ་རེ་རེ་བཟླས་པ་ཡིན་ན་ད་ཕན་ཡོན་ག་འདྲ་འདུག་འདི་གི་སྐོར་མ་ཆགས་སོང་། འདི་དཔེ་མི་སྲིད་པའི་གལ་ཆེ་བ་དང་ཆེ་བ་ཅིག་ཆགས་བསྡད་ཡོད་རེད། འོ་ཐུགས་རྗེ་ཆེ། ད་ནི་དེ་ག་ནང་བཞིན་གྱི་སོ་སོའི་གི་ལམ་དུ་ཞུགས་པའམ་ངལ་སྟེགས་ལ་འདུག་ན་ཡང་འདིར་འཆིའམ་སྙམ་པ་དང་། གང་དུ་འདུག་ཀྱང་འདིར་འཆིའམ་སྙམ་པ་འགྲོ། ད་མཚན་མོ་ཉལ་བའི་གི་དུས་ཀྱང་དོ་ནུབ་ཉལ་ས་འདིར་འཆིའམ་སང་ཉིན་ལྡང་བའི་གི་ངེས་པ་མེད་དོ་སྙམ་པ། དེ་འདྲའི་གི་བསམ་བློ་རེ་རེ་འཁོར་འོང་དུས་དེ་ནི་མ་ཎི་ད་ཁོ་ཅིག་མ་ཎི་ཐོང་བཛྲ་ཛ་ཐོང་ས་ཏོ་ཐོང་ད་དེ་ཚོ་ལས་སླ་ཙམ་མི་འདུག་ག་ད་ཕན་ཡོན་འདྲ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 ་ཆགས་ཀྱི་ཡོད་རེད། དེས་ན་ནི་ད་ལྟ་བརྗོད་གཞི་གི་གཙོ་བོ་དེ་མ་ཎི་ཡིན་ཙང་། དེ་ནི་མ་ཎི་ཕྲེང་སྐོར་རེ་རེ་བགྲང་ཐུབ་ན་འདྲ། མ་ཎི་ད་རྡོག་རྡོག་རེ་རེ་བགྲང་ཐུབ་ན་ཡང་དེ་ནི་འདི་སོ་སོའི་གི་སང་ཉིན་འཆི་བ་གི་ཚེ་ན། ད་ང་རང་ཚོ་དཔེ་ཆ་བཞག་པ་ཡིན་ན། ད་དེང་སང་རིན་ཐང་ཆེ་ཤོས་དེ་ཨ་མི་རི་ཀའི་ཌོ་ལར་ཡིན་ན་ཅིག་ཟིག་དང་ཌོ་ལར། དེ་འདྲ་བོ་འབུམ་100་སྔས་མགོ་ལ་ཡོད་ན་ཡང་སང་ཉིན་གྱི་འགྲོ་བའི་ཚེ་ན་ཨ་ན་ཅོག་ཅོག་གི་རྗེས་སུ་འབྲང་གི་མི་འདུག་བ། སོ་སོ་ལག་པ་སྟོང་པར་འགྲོ་ཡ། ད་འདི་འདྲའི་གི་ཚེ་ལ་ཕན་པ་དེ་ག་རེ་རེད། དགེ་བ་གཅིག་པོ་ཡོད་རེད། རྗེས་སུ་འབྲང་མཁན་གཉིས་ཡོད་རེད་ད། རྗེས་སུ་འབྲང་མཁན་གཅིག་དེ་དགེ་བ་རེད། རྣམ་དཀར་གྱི་དགེ་བ་ཟེར་ཡ་དེ། རྗེས་སུ་འབྲང་མཁན་གཅིག་དེ་སྡིག་པ་ཟེར་ཡ་དེ་རེད། དགེ་བ་དང་སྡིག་པ་གཉིས་པོ་འདི། ད་ཁོ་རང་ཅིག་ད་ལྟའི་གི་ང་རང་ཚོའི་བེམ་པོ་དེ་སྐྱོར་ནས་མི་རྟག་པ་གི་མངོན་དུ་གྱུར་པ་ཡིན་པ་ཡིན་ན་ཡང་རྣམ་པར་ཤེས་པ་དེ་དང་ལྷན་ཅིག་ཏུ་འབྲང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དགེ་བ་ཟེར་ཡ་དེ་བདེ་བའི་གི་རྒྱུ་ཆགས་ཏེ་ཡོད་རེད། དེ་ནས་མི་དགེ་བ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་ཆགས་ཏེ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དགེ་བ་སྒྲུབ་ཅི་ཐུབ་ཟེར་ཡ་ཅིག་དང་། སྡིག་པ་སྤང་ཅི་ཐུབ་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེ་བའི་ནང་གི་ཆེ་བ་ཅིག་ཆགས་ཏེ་ཡོད་རེད། འོ་དེ་འདྲའི་གི་ཅིག་དགེ་སྡིག་སྤང་བླང་ཟེར་བ་ལ་སྐུལ་མ་ཡག་ཤོས་དེ་ག་རེ་རེད། མི་རྟག་པ་སྒོམ་ཡ་དེ་རེད། ད་འགྲོ་འདུག་སྤྱོད་ལམ་ག་འདྲའི་ཅིག་གི་སྐབས་སུ་ཡིན་ན་ཡང་། ད་ནི་ད་མི་རྟག་པ་དེ་ལ་ཡག་པོ་བསམ་བློ་བཏང་། འདི་ལ་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་གི་ག་རེ་ཟེར་དགོས་རེད། ད་དོན་གཉེར་ཆེན་པོ་བྱེད། ཨ་ཙི་ད་མི་རྟག་པ་རེད་བསམ་བསམ་འདྲ་བོ་བྱེད། ད་འདི་ཡང་ཅིག་ད་ག་ཚོད་ཁོ་རང་ཅིག་མི་རྟག་པ་རེད་བསམ་བསམ་འདྲ་བོ་དེ་ལ་རགས་པ་གི་དབང་དུ་བསམ་བློ་བཏང་བ་ཡིན་ན། སོ་སོ་གི་ལོ་མཉམ་པ་དང་། སོ་སོ་ལས་རྒན་པ་དང་། སྔར་སོ་སོ་ཆུང་ཆུང་སྐབས་ནས་ངོ་ཤེས་བསྡད་པ་དེ་ཚོ་ལ་ཕར་བསམ་བློ་ཅིག་བཏང་། ད་ལྟ་ག་ཚད་བསྡད་འདུག་མི་ཡི་འགྲོ་བ་གཅིག་པོ་ལ་བསམ་བློ་བཏང་ན། སོ་སོའི་ཁོར་ཡུག་གཅིག་པོ་ལ་བསམ་བློ་བཏང་ན། ད་ག་ཚད་ཅིག་ལྷག་འདུག་ག་ཚད་ཅིག་འགྲོ་ཚར་འདུག་བསམ་བློ་བཏང་བ་ཡིན་ན། ཧ་ལམ་མང་ཆེ་ཞིག་འགྲོ་ཚར་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། འོ་ཡ། ད་ཁོ་ཚོ་ད་འགྲོ་ཚར་བ་རེད་དེ། ང་རང་མི་འགྲོ་ནས་འཛམ་བུ་གླིང་འདི་ལ་འཕོ་འགྱུར་མེད་པ་ཅིག་བསྡད་བསྡད་ས་ཡོད་རེད་པས་ཟེར་ན། འདི་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་ཡང་ད་ཁོ་རང་ཅིག་སྔ་ས་ཙམ་ཅིག་རེད་མ་གཏོགས་འགྲོ་རྒྱུ་ཡིན་པ་ལ་གདོན་མི་ཟ་བ་རེད་དེ། ད་ཡིན་པ་ཡིན་ན་ཡང་ག་དུས་འགྲོ་དང་འདི་དུས་འགྲོ་ལ་ངེས་པ་ཡོད་མ་རེད། དེ་རྒྱུ་མཚན་ལ་བརྟེན་ནས་མི་རྟག་པ་དང་ཡང་སེ་ཡང་སེ་བསམ་བློ་བཏང་བ་ཡིན་ན། འདི་གི་དགེ་བ་ལ་བསྐུལ་བའི་གི་གྲོགས་ཡག་པོ་ཅིག་ཟེར་གི་ཡོད་དུས། དེ་འདི་ལ་དཔེ་གལ་ཆེན་པོ་ཅིག་འདུག་བསམ་བྱས། དེ་རྣམ་པ་ཚོ་ལ་ད་འདུག་སེ་བྱས་ནས་ཞུས་པ་ཡིན། དེ་ནས་དུས་ཚོད་དེ་ཕལ་ཆེར་ད་འདུག་སེ་བྱས་ནས་རྫོགས་འགྲོ་གི་འདུག་ད་ནས་ཅིག་ད་ང་རང་གི་ད་ད་ལན་ཕྲན་གྱི་ད་མ་ཎི་དུང་སྒྲུབ་ཀྱི་སྐབས་འདི་ལ་དེ་རྣམ་པ་ཚོ་ལ་དེ་འདྲའི་གི་ཅིག་དགེ་བའི་གི་བཀའ་མོལ་ཅུང་ཟད་ཅིག་འདུག་སེ་བྱས་ནས་ཞུ་བ་གི་གོ་སྐབས་གནང་བ་འདི་ལ་བརྟེན་ནས། ཅིག་ད་སྐྱབས་རྗེ་རྡོ་རྗེ་འཆང་ཆེན་མོ་མཆོག་དང་དེ་ག་ནང་བཞིན་གྱི་མ་ཎི་དུང་སྒྲུབ་ཚོགས་པའི་གི་ད་ཚོགས་གཙོ་དབུས་པའི་གི་དེ་ནི་ཁོང་རྣམ་པའི་གི་གོ་སྐབས་གནང་བ་དང་། དེ་ཙམ་དུ་མ་ཟད་དེ་ནི་རྣམ་པ་ཚོ་གི་ཡང་དོན་གཉེར་ཡག་པོ་གི་སྒོ་ནས་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་པའི་ཡག་པོ་ཅིག་ཉན་གནང་བ། ད་འདི་འདྲའི་ཆ་ཚང་ལ་དེ་ནི་ལྷན་ཅིག་ཏུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ནི་ཅིག་ད་ང་རང་ཚོ་ག་རེ་ཟེར་དུས་དེ་འདྲའི་གི་འཛོམས་རྒྱུ་གི་གོ་སྐབས་དང་དེ་འདྲའི་དེ་ཡང་སྤྱིར་བཏང་གི་ཉིན་མོའི་སྐར་མ་ལས་དཀོན་པ་འདྲ་བོ་ཅིག་མ་གཏོགས་ལས་སླ་བོ་ཅིག་མང་པོ་ཅིག་དང་འབེལ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ད་ལན་རྣམ་པ་ཚོ་ལ་དེ་འདྲའི་ཅིག་ཞུ་རྒྱུ་གི་གོ་སྐབས་བྱུང་བ་དེ་ང་རང་ཡིན་ན་ཡང་དཔེ་མི་སྲིད་པའི་སྐལ་པ་བཟང་པོ་དང་བསོད་ནམས་བཟང་པོ་ཡིན་བསམ་པ་འདྲ་བོ་ཅིག་དང་། དེ་རྣམ་པ་ཚོ་ཡིན་ན་ཡང་ཨོ་ད་འདི་ཚོ་གི་ཅིག་ཚིག་དུམ་མང་པོ་ཅིག་བསམ་མནོ་མ་བཏང་བ་ཡིན་པ་ཡིན་ན་ཡང་། ཅིག་མ་ཎི་གི་འབྲུ་དྲུག་དེ་གི་ཟེར་ལས་དང་ནུས་པ་ག་འདྲ་ཡོད་བསྡད་པ། དེ་ཚོ་ལ་ཕན་ཡོན་ག་རེ་ཡོད་པ་དེ་ཚོ་གི་ཅིག་སྙིང་བསྡུས་འདྲ་བོ་བསམ་མནོ་ཅིག་བཏང་ཐུབ་པ་ཡིན་ན་ཡང་དཔེ་མ་སྲིད་པའི་སྐལ་པ་བཟང་པོ་གོ་སྐབས་བཟང་པོ་རེད་ལ། དེ་ག་ནང་བཞིན་གི་དེ་ནི་རང་རང་སོ་སོ་ཅིག་མི་རྟག་པ་ཡིན་བསམ་པ་དེ་ཚོ་ཐུགས་ལ་ངེས་ཐུབ་པ་ཡིན་ན་ཡང་འདི་གི་དཔེ་དགེ་བ་སྒྲུབ་པ་ལ་སྐུལ་མ་ཡག་པོ་བྱེད་ཀྱི་ཡོད་རེད། འདི་དཔེ་གལ་ཆེན་པོ་རེད། དེ་རྣམ་པ་ཚོས་དེ་ལུགས་ཐོག་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་དེ་རིང་གི་ཉིན་མོ་འདི་ལ་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་གང་དང་ཅི་ཡོད་པ་དེ་དག་ཐམས་ཅད། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་ཕ་མ་མ་བསད་པའི་ཅི་ཀྱང་མེད་པ། ཕ་མ་བསད་པའི་དུས་སུ་བཀའ་དྲིན་ཆེན་པོ་ཤ་སྟག་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་རྣམས་འདོད་རྒྱུ་བདེ་བ་འདུག་ཀྱང་བདེ་བའི་རྒྱུ་ནི་སྒྲུབ་མི་ཤེས། མི་འདོད་རྒྱུ་སྡུག་བསྔལ་ཡིན་ཀྱང་སྡུག་བསྔལ་གྱི་རྒྱུ་ནི་སྤང་མི་ཤེས་པས། དེ་ནི་དངོས་གནས་དྲང་གནས་ཀྱི་ཅིག་ད་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ནས། ད་ནི་ཅིག་ད་དཔེ་མི་སྲིད་པའི་གི་ཉམ་ང་བ་དེ་འདྲ་བའི་གི་སེམས་ཅན་དེ་དག་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ། ད་ནི་རྣམ་པ་ཚོས་ཀྱི་དགེ་བ་འདི་གི་ཉེ་བར་མཚུངས་ནས། ད་ནི་དེ་རྣམས་ཀྱི་ཆེད་དུ་ལ་ད་ནི་སྨོན་ལམ་རྒྱག་ཡ་གཅིག་དང་། ད་ནི་ལྷག་པར་དུ་ད་དེང་སང་དཔེར་ན་ར་ཤི་ཡ་དང་ད་ནི་ད་ཡུཀ་རེན་ཟེར་ཡ་འདྲ་བོ། ད་དེ་ཚོ་དམག་འཁྲུག་གི་དཀའ་ངལ་བསམ་གྱིས་མི་ཁྱབ་པ་འཕྲད། དེ་གི་ནང་ལོགས་ནས་མི་ད་བརྒྱ་སྟོང་མང་པོ་ཅིག་གི་ ཚེ་སྲོག་ཤོར་འགྲོ་ཡ། དེ་ག་ནང་བཞིན་གྱི་དེ་གི་གཞི་དང་ཁོར་ཡུག་དེ་ཚོ་ནས་སྲོག་ཆགས་སེམས་ཅན་མང་པོ་ཅིག་གི་དབང་མེད་དུ་ཚེ་སྲོག་ཤོར་འགྲོ་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད། དེ་དག་ཐམས་ཅད་ཀྱི་ཡིན་ན་ཡང་གནས་སྐབས་ཀྱི་ཡ་ང་བའི་འཇིགས་པ་ཐམས་ཅད་ལས་བྲལ་བ་ཅིག་དང་། དེ་ག་ནང་བཞིན་གྱི་བར་དོ་ཡ་ང་བའི་འཇིགས་པ་དེ་དག་ཐམས་ཅད་ལས་བྲལ་ནས་ད་རྟེན་རིམ་གྱིས་ཐོབ་སྟེ། དེ་ནི་འཛམ་བུ་གླིང་དེ་དག་ཐམས་ཅད་འཁྲུག་རྩོད་ཞི་ནས་ཞི་བདེའི་དཔལ་ལ་རོལ་ཐུབ་པའི་ཐུགས་བསྐྱེད་དང་སྨོན་ལམ་གྱི་སྒོ་ནས་བསྔོ་བ་དང་སྨོན་ལམ་གྱི་མཚམས་སྦྱར་ལྷན་ཅིག་ཏུ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། མཚོ་ལས་འགྲོ་བ་སྒྲོལ་བར་ཤོག།